པ་ཟེར་གི་མ་རེད། ད་བྱང་ཆུབ་སེམས་དཔའ་ཟེར་གི་མ་རེད། སྤྱན་རས་གཟིགས་སྤྲུལ་པ་ཟེར་གི་མ་རེད། ད་སངས་རྒྱས་ཀྱི་སྤྲུལ་པ་ཟེར་གི་མ་རེད། ད་ག་ད་ཁ་མིན་ད་མིན་མ་ངེས་ཤེས་ཀྱི་མ་རེད་བ། ད་ཆ་ཚང་ག་ནས། ནད་ཡམས་འདི་རྒྱལ་བ་རིན་པོ་ཆེ་ཁོང་རང་གིས་ད་ག་ལྟར་ཉེན་ཁ་ཟེར་ན་འཛིན་གྱི་མི་འདུག་བ། ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་གྱི་ཐད་གཏོང་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། གུས་བརྩི་དང་རྒྱབ་སྐྱོར་ཞུ་གི་ཡོད། དབུས་གཙང་གི་དཔའ་བོ་མི་ལ་རང་བཙན་ལ་གུས་བརྩི་དང་རྒྱབ་སྐྱོར་ཞུ་གི་ཡོད། བལ་ཡུལ་རྒྱལ་ས་ཀ་ཐ་མན་ཌུ། དབུས་གཙང་གི་དཔའ་བོ་མི་ལ་རང་བཙན་ལ་ཡ་གུས་བརྩི་དང་རྒྱབ་སྐྱོར་ཞུ་གི་ཡོད་ཟེར་ཏེ། དབུས་གཙང་གི་མིང་འཁྱེར་མཁན་གཅིག་གིས་དེ་འདྲའི་གསུང་གི་འདུག་ཨ། དེ་ནང་བཞིན་ད་དུང་རྗེས་འཇུག་ཡོད་པ་ཚོ་ལ་ཡང་ངས་ག་རེ་ཞུ་ཡ་ཡིན་ཞུ་ན། དེ་རིང་ཐད་གཏོང་འདི་བརྒྱུད་ནས། ད་བེད་སྤྱོད་ལོག་པ་བཏང་ཡ་ཅིག་ཡོད་རེད་བ། དེ་ལ་ཡ་ཚད་ཟེར་ག་གེ་མི་འདུག་ཁ་སང་ཡོ་རོབ་ལ་ཡ་ཡོ་གླིང་སློབ་གྲྭ་གཅིག་གྱུར་གྱི་ད་ཟླ་བ་ཚེ་རིང་གིས་ག་རེ་ལབ་སོང་ཟེར་ན། བོད་རང་བཙན་མིན་པའི་གི་རྒྱུ་མཚན། རྒྱལ་བ་རིན་པོ་ཆེའི་སྐུའི་ཡང་སྲིད་གདན་འདྲེན་ཞུ་བའི་སྐབས་ལ་ཡ་དངུལ་དངོས་ཕོན་ཆེན་པོ་སྤྲད་པའི་སྐོར་ལ་ཡ་ལོག་འགྲེལ་བྱས་སོང་ང་། དངུལ་ཟེར་བ་བཟང་གི་ལྐོག་ཟ་རུལ་སུངས་སྔོན་མ་ཡོད་རེད་ལ་ད་ལྟ་ཡོད་རེད། དེ་ཨེ་ནི་དེ་འདྲའི་གི་བེད་སྤྱོད་ལོག་པ་བཏང་གི་ཡོད་པ་དེ་ཉེན་ཁའི་རང་བཞིན་མཐོང་གི་འདུག་ད་ད་ལྟ་འདི་ཁ་སང་ཡ་ང་ལ་འདི་ལིང་ཅིག་བསྐུར་ཤག་ག་རེ་རེད་འདུག་ཞུས་ན་ཟེར་ཨ། འདི་ད་ལྟ་འདི་དབུས་གཙང་མིང་འཁྱེར་མཁན་མི་ལ་རང་བཙན་ལ་ཡ་དཔའ་བོ་གུས་བརྩི་དང་རྒྱབ་སྐྱོར་ཡོད། བལ་ཡུལ་ནས་འཕན་པོ་རྒྱལ་མཚན་གྱིས་འདི་རེད་འདུག་བ། འདི་དང་འདི་ནང་བཞིན་གྱི་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡ་མགོ་སྐོར་འོག་ལ་མ་ཚུད། ང་ཚོ་ལས་འབྲས་བརྩི་གི་རེད། སྐད་ཆ་གང་བཤད་པ་དེ་རེད་བ། ཧམ་པའི་འོག་ལ་ལུག་ནང་བཞིན་ཕྱིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་རྩིས་མེད་ལ་ཡ་བཏང་མཁན་ཆགས་ཀྱི་ཡོད་རེད། ད་ད་ལྟའི་མི་འདི་ལ་ཡ་གུས་བརྩི་དང་རྒྱབ་སྐྱོར་བྱེད་སའི་གི་དབུས་གཙང་དཔའ་བོ་ཡིན་ཟེར་ས་འདི་གིས་དེ་སྔ་ག་རེ་བཤད་པ་རེད། རྒྱ་ནད་ཀྱི་སྐབས་ལ་ཡ། སྒྲོལ་མའི་ལུང་དྲངས་པ་ཡིན་ན་ཨ་ནི། སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་དེ་ཁོས་བདེན་པ་མ་རེད་ཟེར་ལོག་འགྲེལ་བྱས་སོང་ང་། བདེན་པ་མ་རེད་ཟེར་ན། དེའི་ལན་ནི་རང་བཞིན་གྱིས་རྫུན་མ་གོ་གི་འདུག་ཨ། ད་འདི་འདྲའི་ཅིག་ལ་ཡ་དེང་སང་དབུས་གཙང་ནང་ལ་ཡ། དཔའ་བོའི་མིང་དང་གུས་ཞབས་དང་གུས་བརྩི་བྱེད་ཡོད་པ་འདི་ང་ཚོ་གི་སྤྱི་ཚོགས་འདི་སྡུག་ད་འགན་མ་བཟོད་པའི་གནས་ཚུལ་ཅིག་ཆགས་ཡོད་རེད། བྱས་ཙང་ཁོས་ག་རེ་བཤད་བཞག་ཟེར་ལབ་ན་ཟེར་ཡ་ང་ལ་བསྡད་སྐུ་ཞུ་བསྡད། ཕོག་ཐུག་མ་སོང་ཨ་ཟེར་གྱི་འདུག་བ། ད་འདོད་ད་ངས་འདི་ལ་ཡ་ཅིག་ལན་རྒྱབ། ཕྱོགས་གཅིག་ནས་སྲིད་ཟུར་བློ་བཟང་སེང་གེ་ལ་བེད་སྤྱོད་བཏང་སོང་ང་ཁོས། ག་རེ་ཟེར་ན། ཧར་ཝར་ནང་ལ་ཡ་ཁྲིམས་ཀྱི་སློབ་སྦྱོང་བྱས་པ་ཞིག་རེད། ཨ་ནི་ཁོས་ཕོག་དགོས་རེད་བ། ཕོག་ཐུག་མ་སོང་ཨ། བཤད་ཀྱི་འདུག་ཨ། ཁོ་རང་ཁ་ནས་བཤད་ཀྱི་འདུག་ཨ། བཀའ་ཤག་གིས་དེ་དུས་ཙམ་པ། སྲིད་ཚབ་སྐུ་ངོ་ཀརྨ་ལགས་ཀྱིས་གྲོས་ཚོགས་ཚོགས་གཙོ་ནང་ལ། གྲོས་ཚོགས་ནང་ལ་ཡ་ལྗགས་ཀློག་གནང་སོང་ང་། འདི་ཡ་ཁྲིམས་གཞི་བཟུང་རྒྱ་གར་ཁྲིམས་ནི་ཤོར་བ། ཨ་ནི་འདི་གཞི་ལ་བཞག་ནས་ཨ་ནི་ད་དུས་ཚོད་གྲངས་ཟླ་བ་གཅིག་ནང་ལ་ཡ་སྤྲད་ཀྱི་འགོ་བཙུགས་ཡོད་ཟེར་ཡི་གེ་བཏང་བྱས་སྤྲད་ཀྱི་མེད། བྱས་ཙང་ཁྲིམས་ལ་ཡ་རྡོག་རོལ་བཏང་སོང་། རྒྱ་གཞུང་གི་ཁྲིམས་ལ་ཡ་རྡོག་རོལ་བཏང་སོང་། ཨ་ནི་བོད་གཞུང་གི་བཅད་ཁྲ་ལ་ཡ་དང་ལེན་བྱས་མ་སོང་། རྒྱ་གཞུང་དང་བོད་གཞུང་གི་ཁྲིམས་ཁང་གཉིས་ཆ་ནས་ཤོར་བ་དེ་གཞི་ལ་བཞག་ངས་སྐད་ཆ་བཤད་ཀྱི་ཡོད་རེད་བ། ཁོ་ཚོ་གི་རྫུན་གཏམ་བཤད་ཀྱི་འདུག་ཨ། ངས་འདི་ལ་ཡ་དགག་ལན་རྒྱག་གི་ཡོད། འདི་མ་རེད། གལ་སྲིད་འདི་འདྲས་མིན་པ་ཡིན་ན། ཁྲིམས་ལ་ཡ་ཁྲིམས་གཏུག་ཡས་ཡོད་རེད། ཁྱེད་ཚོ་འདི་འདྲས་གཏུག་ཡིན་པས། གཏུག་མེད་བ། ཨ་ནི་བོད་གཞུང་གི་ཁྲིམས་ལས་ཤོད་འདི་ལ་བརྩི་བཀུར་མ་ཞུ་བའི་རྗེས་ལ་སིམ་ལ་ལ་ཡ་རྐྱེན་སྐད་ཅིག་ཡོད་རེད་བ། འདི་ཡོ་གླིང་སློབ་གྲྭ་གི་སྤྱི་རྒྱུགས་དགེ་རྟགས་རེད། ད་ཡ་ག་སྐྱ་བྱས་རེད་བ། འདི་ག་རེ། ཁྲིམས་ག་རེ་ཡོ་གླིང་སློབ་གྲྭ་སྤྱི་རྒྱུགས་དགེ་རྟགས་བྱས་སོང་ཟེར་གསུང་མཁན་དེ་ལ་ཡ། པ་ཡབ་ཆེན་ལགས་ལ་ཡ་སྒོར་མོ་700,000་ཁྱེར་ཤོག་ཟེར་ལབ་པ་དེ། འདི་ནང་ལ་དེ་བསགས་འདུག་བ། བྱས་ཙང་། ཁྲིམས་ལ་མཐོ་རིམ་ཁྲིམས་ཁང་ནས་ཀང་ར་ཁྲིམས་ཁང་ལ་སྤྲད་གནང་བྱས། ཀང་ར་ཁྲིམས་ཁང་གིས་ཐག་གཅོད་གནང་བ་དེ་ལ་ཡ་བཀའ་ཤག་གིས་ལག་ལེན་བསྟར་གནང་འདུག་བ། ཁོས་སྤྲད་མི་འདུག་བ། བྱས་ཙང་དབང་སྒྱུར་ཟེར་དེ་འདི་རེད། ད་དབང་སྒྱུར་གྲལ་རིམ་ཟེར་གྱི་ཡོད་རེད་བ། ད་ཁྲིམས་ཀྱི་སྒང་ལ་རེད་བ། ཁྲིམས་ཀྱི་བཅའ་ཁྲིམས་ཀྱི་སྒང་ལ། ཟླ་བ་ཚེ་རིང་ཡོད་དེ། འདི་ནས་བསྟན་དགོས་རེད། ག་རེ་ཟེར་ན་ངས་ཁ་སང་ལབ་སོང་ང་། ཨ་ཕྲུག་ཚོ་གི་རྒྱབ་སྐྱོར་དང་དཔུང་ལ་བརྟེན་ནས་ཨ་ནི་ཁོ་སྤོབས་པ་སྐྱེས་པ་རེད། དེ་ནས་སེ་ཨ། ཁོས་བཤད་ཀྱི་འདུག་བ། རྒྱ་གར་ཁྲིམས་ལས་སླ་པོ་མ་རེད་བ་ཟེར། རེད། རྒྱ་གར་ཁྲིམས་ལས་སླ་པོ་མ་རེད། ཡིན་ནའི་དེ་རྡོག་རྩ་བཏང་རེད། ག་རེ་ཟེར་ན། དཔུང་སྒྲིག་བྱས། གྲོས་ཚོགས་དབང་སྒྱུར་བྱས་བྱས། དེའི་ཆ་ནས་ལོ་9། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྐུ་ལས་སྐྱོན་མཁན་ལྷ་རྒྱལ་རི་ཁྲི་ཆེན་དམ་པའི་སྲས་མོ་རྣམ་རྒྱལ་སྒྲོལ་དཀར་ལགས་དབུས་གཙང་མི་མང་གཅིག་སྒྲིལ་གཅིག་མཚུངས་བྱས་ནས་སྤྱི་འཐུས་བདམས་རྒྱུ་ཡིན་ནའི་ལས་དྭངས་གསལ་སྤྲད་དགོས་པའི་གི་གནད་དོན་འདི་རེད། ད་ཨབ་ཕྲུག་མ་བྱས་ཙང་ཨབ་ཕྲུག་མ་བྱས་ཙང་རེད་བ། གལ་སྲིད་གྲོས་ཚོགས་ཨབ་ཕྲུག་ཆ་ཚང་ཆགས་པ་ཡིན་ན། ཡོ་གླིང་སློབ་གྲྭ་སོ་སོའི་མིང་ཐོག་ལ་ཡ་བསྒྱུར་ཚར་བ་ནང་བཞིན་འདིའི་རྗེས་ལ་ག་རེ་ག་རེ་བསྒྱུར་ཡས་ཀྱི་གྲ་སྒྲིག་ཡོད་ན། རང་བཞིན་གྱི་དོགས་པ་སླེབས་ཀྱི་འདུག་ཨ། འོ་འདི་ཟེར་དགོས་རེད། ད་ལྟ་ངས་གང་བཤད་པ་དེ་ཅི་ཡོད་རེད་བ། ངེད་ཀྱི་སེམས་གཏམ་དྲན་སྐྱེད་ཀྱི་ཐོག་ནས་བཤད་མ་རེད་ད། ཁོ་གི་སྤྱི་རྒྱུགས་དགེ་རྟགས་བྱས། བོད་གཞུང་གི་ཨ་ནི་ཁྲིམས་བཟོ་ལྷན་ཁང་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་བསྡད། དབུས་གཙང་གི་མིང་དེ་ཁྱེར་ནས་དབུས་གཙང་ཚོགས་གཙོའི་མིང་ཐོག་ལ་བསྡད། བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཚང་མ་བློས་བཏང་མཁན་ལ་ཡ་རུབ་རྡུང་བྱས། བྱ་སྤྱོད་ངན་པ་བཟོ་རྒྱུ་མེད་ཙང་། ད་ངས་ང་ནད་འཁྱུག་གོ་མ་རེད། ལོ་9་བཟོད་པ་སྒོམ་པ་རེད། ད་དེ་བཟོད་པ་དེ་སྒོམ་དྲགས་པ་ཡིན་ན། སྤྱི་ཚོགས་འདི་ཕན་ཚབ་ལ་ཡ་རུལ་སུངས་ཆགས་མི་ཡོང་བ་བསམ་ནས་བཤད་ཀྱི་ཡོད་རེད། འུ་ཐུག་ནས་བཤད་ཀྱི་ཡོད་རེད། རེད་བ། དེ་ནས་ཁོས་གི་བཤད་ཀྱི་རེད། ལན་མ་ཐུབ་པ་དེ་སྤྱི་འཐུས་རྒན་པ་མིན་པ་བསྟན་པ་མ་རེད་ད། ལན་མ་ཐུབ་པ་དེ་ག་ལ་གང་འཚམ་ཅིག་དབང་སྒྱུར་བྱས་ཟིན་བྱས། ཁོ་གིས་བཀའ་ཤག་གི་བཀའ་ལས་མ་ཉན། ཨ་ནི་རྒྱ་དང་བོད་གཉིས་ཀྱི་ཁྲིམས་ལ་ཡ་རྡོག་རོལ་བཏང་ཡ་འདི། མི་འདི་དང་འདིའི་བཟོ་འདྲ་བོ་ཨབ་ཕྲུག་དེ་ཚོའི་གི་མི་མང་ལུག་འདྲ་བོ་དེ་ཚོ་ལ་ཡ་གོ་བ་ལོག་པ་ལོན་ཙང་། འགྲེལ་བཤད་ལོག་པ་བརྒྱབ་ཙང་། དེའི་ཐོག་ནས་མགོ་སྐོར་ཐེབས་ཀྱི་ཡོད་རེད་བསམ་གྱི་འདུག། ད་ངས་བཤད་ལེ། གལ་སྲིད་ཡོ་གླིང་ད་ད་ལྟ་དེ་འདི་གླིང་རིན་པོ་ཆེ་མཚན་བེད་སྤྱོད་བཏང་གི་འདུག་མི་དེ་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡོད་རེད་བ། མི་དེ་ལ་རྒྱབ་སྐྱོར་བྱེད་མཁན་ཚོ་ལ་ངས་ནན་ཏན་བྱས་བཤད་གི་ད། མི་དེ་དེ་སྔ་རྒྱལ་བ་རིན་པོ་ཆེ་ལ་ཡ་ཟུར་ཟ་བྱས་ནས་བཀའ་གནང་བ་གི་སྒྲོལ་མ་བསགས་ན་བདེན་པ་མ་རེད་ཟེར་ལབ་མཁན་དེ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་འདི་རེད་ད། དད་ལོག་ལྟ་ལོག་ཁོ་དང་གཅིག་པ་ཆགས་ཀྱི་ཡོད་རེད་ད། འོ་འདི་ཞིག་ང་བཤད་སྙིང་འདོད་སོང་། དེ་ནས་ཁོ་གིས་ཁ་སང་བཤད་ཀྱི་འདུག་ཨ། ང་ཁོ་ཡ་བཤད་ཡིན། ནིའུ་ཡོག་རོ་ལངས་མེ་ལ་རང་བཙན་མིང་འཁྱེར་གྱི། རང་གི་མིང་རང་བཙན་འཁྱེར་གྱི་ཐོབ་ཐང་མི་འདུག་རང་གད་སྙིགས་རེད་ཤག་གད་སྙིགས། རང་གི་མིང་ག་རེ་ཡིན་པ། མིང་དངོས་གནས་ག་རེ་ཡིན་པ། མིང་དངོས་གནས་དེ་ང་མ་ཤེས་པ་དཀའ་ལས་འདུག་ཨ། བྱས་ཙང་རང་ག་བ་ཐུག་དགོས་རེད། ད་ལྟ་ཁོ་གི་རྒྱུག་ཁྱི་ང་ལ་ཁོས་བཤད་པའི་སྐད་ཆ་སྐུང་མཁན་དེ་ཚོ་ངའི་སྐད་ཆ་དེ་ཡ་ཕར་སྐྱེལ་ཤོག་ཨ། ང་ཐུག་དགོས་ཡོད། ཐུག་བྱས། ཐུག་ཡ་གི་ག་བ་ཐུག་ཡིན་པ་ས་ཆ་ལབ་ཤོག་རྫུན་རྐུ་ལྟོ་རེ་རང་ཡིན། རྒྱ་མི་གུང་ཁྲན། རྒྱ་མི་གུང་ཁྲན་ལས་སྤྱི་རྒྱུ་དགོས་ད་ཟླ་བ་ཚེ་རིང་གི་ཨབ་ཕྲུག་དེ་ཚོ་དེང་སང་སྡུག་བ་འདུག་བ། སྡུག་བ་འདུག་ཟེར་གི་རྒྱུ་མཚན་ཡོད་ད། དེ་སྔ་ལྷ་རྒྱ་རི་གང་ག་བཙོན་ཁང་ལ་བཅུག་ཡས་དེ་རྒྱུ་མཚན་ཡོད་རེད། རྒྱ་མི་ལ་མགོ་བཏགས་མ་ཤེས་ཙང་། ལྷ་རྒྱ་རི་རྗེ་བཙུན་དམ་པ་ཁྲི་ཚབ་ལོ་10་གནང་བའི་གི་མཛད་ཆེན་ཅན་གྱི་རྗེ་བཙུན་རྟ་ཡི་གཞུང་ནང་ཁྲིད་ནས་ཡར་ཁྲིད་མར་ཁྲིད་ལྷ་རྒྱ་རི་སྤྲོ་ཁང་ནས་འཐབ་འཛིང་གི་སྲས་དེ་མི་ལ་རང་བཙན་གྱི་བཟོ་འདྲ་བོད་པ་དེ་ཚོ་རེད། མ་གཞི་དེ་རྒྱ་མི་མ་རེད། ག་རེ་བྱས་ནས་ཁམས་པ་ལ་རྒྱབ་སྐྱོར་བྱས་སོང་ལབ་དགོས་རེད། ཆུ་བཞི་སྒང་དྲུག་ལ་རྒྱབ་སྐྱོར་བྱས་སོང་ལབ་ཀྱི་རེད། ཆུ་བཞི་སྒང་དྲུག་གི་དམག་དེ་སུའི་ཆེད་དུ་རེད། སུ་ཡ་གདོང་ལེན་རེད། སྐབས་དེ་དུས་ཙམ་པ་རྒྱ་མི་ལ་ཡ་གདོང་ལེན་རེད། ཁ་སང་ཉེ་ཆར་ཕ་གི་ཊོ་རོན་ཊོ་ལ་ཡ་བཞུགས་མཁན་ལྷོ་བྲག་ཚེ་སྟོབས་ལགས་ཀྱི་ཡུ་ཊུབ་ནང་ལ་ཡ་འདུག་ཨ། རྒྱ་ཤོག་དང་པོ་ནས་བྱས་བྱས་ལི་ཐང་མི་མང་ཤོས་ཤེས་ཤག་འདིའི་ནང་ལ་རྒྱ་ཤོག་དང་པོ་ནས་26་བར་དུ་ཁོང་གིས་ཀློག་གནང་སོང་ཨ། ཀློག་གནང་བྱས་འདིའི་ནང་ལ་ལུང་པ་སོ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 ་རྒྱ་ཤོག་རྒྱ་ཤོག་འདིའི་ནང་ལ་ཁོང་གིས་དབུས་གཙང་མི་འདུག་གསུངས་སོང་ཨ། དེའི་མཇུག་ཤོག་གཉིས་དེ། མཇུག་ཤོག་གཉིས་དེ་ལྷ་རྒྱ་རི་ཕོ་བྲང་གསར་རྙིང་ནང་གི་གཉིས་ཀྱི་ནང་ལ་ཡོད་པ་འདི། འདི་ལྷ་རྒྱ་རི་གི་རེད། ལྷ་རྒྱ་རི་གི་ཁྱབ་ཁོངས་ཀྱི་གཞོན་སྐྱེས་མང་པོ་ཅིག་སྲིད་སྐྱོང་གིས་དབུ་གཙོས་པའི་ཨ་ནི་ཆུ་བཞི་སྒང་དྲུག་འཛུགས་དགོས་རེད། ཆུ་བཞི་སྒང་དྲུག་རྒྱབ་སྐྱོར་དགོས་རེད་ཟེར་འབོད་སྐུལ་གནང་ཙང་། འདི་ནང་འཛུལ་རེད། བྱས་ཙང་འདི་ནང་ལ་སུ་ཡོད་རེད། འདི་མི་རྩོམ་རྒྱུ་མ་རེད་ད། དྲུང་ཉིད་ལྷ་མོ་ཚེ་རིང་ལགས་ཀྱི་ཕྱག་དེབ་འདི་ནང་ལ་ཡང་གཞི་བཞག་ནས་ཁོ་རང་གིས་འདི་ཀློག་བྱས་གཞི་བཞག་འདུག་བ། འདི་ནང་ལ་རྒྱ་ཤོག་གཉིས་དེ་ལྷ་རྒྱ་རི་གི་རེད་ད། ལྷ་རྒྱ་རི་ཕོ་བྲང་གསར་རྙིང་གཉིས་ཀྱི་རེད་ད། ང་ཚོ་ཞེ་དྲག་སྤོབས་པ་ཡོད་རེད་ད། ཤེས་སོང་ངས། ཁྱེད་ཚོ་ལ་ག་རེ་སྤོབས་པ་ཡོད་ཨ། ད་འདོད་ཡས། ཕ་གའི་ཡིན་ནས་ལས། ཁམས་པ་ལ་ཡ། དེ་རྒྱབ་སྐྱོར་བྱས་པ་རེད་ལབ་ནས་རྗེ་བཙུན་ཞིག་དང་བསད། ཕོ་བྲང་གང་ག་གཏོར། རྒྱ་གར་ལ་ལྷ་རྒྱ་རི་སྲིད་སྐྱོང་ཟུར་ཁང་དང་གཡུ་ཐོག་གི་སྐུ་མཆེད་རེད་ཟེར་རྡ་རམ་ས་ལའི་གནས་མ་ཐུབ་པ། མཐའ་མ་དེ་ཁོང་འབྲུག་ལ་ཕེབས་དགོས་བྱུང་རེད། ངོ་ཚ་གི་མི་འདུག་ཨ། ག་ཚོད་བར་དུ་འདི་འདྲ་ཕར་ཕུད་བསྡད་ཀྱི་ཡིན་པ། འདི་མི་གང་ག་འདྲ་མཉམ་མ་རེད་བས། ལྷ་རྒྱ་རི་སྲིད་སྐྱོང་ཡིན་ན། ཁྲི་ཆེན་དང་འདྲ་འདྲ་ཨ་ནི་ལྷ་ས་ནང་ལ་སློབ་གྲྭ་འགྲིམ་གནང་རྒྱུ་རེད། ཁོང་ལ་ཡ་ལྷ་རྒྱ་རི་འཛིན་སྐྱོང་གནང་བའི་གི་ཡར་རྒྱས་བཏང་བའི་གི་ཉམས་མྱོང་ཡོད་རེད། ཁོང་ག་རེ་གནང་ནས་གནང་ཐུབ་མཁན་ཅིག་རེད། ཡིན་ནའི་རྡ་རམ་ས་ལའི་ཟློས་གར་གི་ཟློས་གར་ག་རེ་དེ། འཁྲབ་མཁན་དང་བུ་གསོ་ཁང་ལ་ཡ་བོད་ཡིག་བསླབ་མཁན་གཞས་བསླབ་མཁན་དེ་འདྲའི་ཞིག་གནང་བ་ལས་དེ་དུས་ཟུར་ཁང་གཡུ་ཐོག་གི་སྤུན་ཀྱག་རེད་ཟེར་ཨ་ནི་སྐུ་ངལ་ཞེ་དྲག་སྤྲད་འདུག་ཨ། དངོས་གནས་རྒྱ་མི་འོག་ལ་བསྡད་པ་དང་ཁྱད་མེད་པ་གི་ཨ་ནི་སེམས་ལ་ཡ་དཀའ་ངལ་འཕྲད་ཙང་མཐའ་མ་དེ་འབྲུག་ལ་ཕེབས་དགོས་བྱུང་འདུག་ཨ། ད་ག་དུས་བར་དུ་ཨེ་འདྲས་སེ་ལྷ་རྒྱ་རི་བཟོས་བསྡད་ཡིན་པ། རྒྱ་མི་གུང་ཁྲན་ལ་སྡུག་བ་སྡུག་ལས་ཅིག་ཡོད་རེད་བ། རྒྱ་མི་ལ་ཡ་རྒྱུ་མཚན་ཡོད་རེད། ཁོ་ཚོ་ལ་ཡ་མགོ་སྟོང་མ་ཞུ་བ། ཆུ་བཞི་སྒང་དྲུག་ལ་རྒྱབ་སྐྱོར་བྱས་པ། རྒྱུ་མཚན་འདི་ཚོ་ལ་བརྟེན་ནས་ཕོ་བྲང་གཏོར་བ་རེད། ད་ཆ་རྒྱ་མི་ཕོ་བྲང་ལྷ་རྒྱལ་རི་ཕོ་བྲང་བཞག་ཡོད་རེད། མིག་ཚ་ན་སྡུག་སྐྱོན་ཆེ། རྒྱ་ནག་དམར་གཞུང་འགོ་བཙུགས་ནས་ལོ་60་དང་བོད་རང་སྐྱོང་ལྗོངས་དབུ་བརྙེས་ནས་ཟེར་གྱི་འདུག་ཁོ་ཚོས་ལོ་50་སྐབས་སུ། བདུན་ཕྲག་གསུམ། བོད་ལྗོངས་བརྙན་འཕྲིན་ནང་ནས་ག་འདྲ་བསྟན་སོང་ཨ། ལྷ་རྒྱལ་རི་གི་ཕོ་བྲང་གྱང་གོག་འདི་ཚོ། སྦས་སྐུང་མེད་པའི་ཐོག་ནས་བཏོན་སོང་ཨ། འདུག་བཏོན་སོང་ཨ། འགྲེལ་བཤད་ག་འདྲ་བརྒྱབ་སོང་། བོད་བཙན་པོའི་གི་རྒྱུད་པ་འདི་གིས། བོད་སྤྱི་ལ་དབང་བ་གི་རྒྱལ་པོ་བྱེད་ཐུབ་མེད་པ་ཡིན་ནའི་ལས། ལུང་པ་ད་གའི་ནང་ལ་ནང་ལ། ཆོས་དང་སྲིད་གཉིས་ཀྱི་གོ་གནས་དང་སྟོབས་ཤུགས་1959་བར་དུ་གནས་པ་རེད། བསྟན་གྱི་འདུག་ཨ། རྒྱ་མི་གིས་ཁས་ལེན་གྱི་འདུག་ཨ། ཟེར་གྱི་མི་འདུག་ཨ། བཙན་པོའི་གདུང་རྒྱུད་ཡོད་མ་རེད་ཟེར་གྱི་མི་འདུག་ཨ། རྒྱ་མི་གིས་ཕོ་བྲང་ད་ལྟ་སླར་གསོ་བྱས་འདུག་ཨ། གཏོར་མཁན་བོད་པ། དར་ནག་ཞྭ་ར། ཀླད་སྟོང་། བོད་པ་དེ་ཚོ་ཡིན་པ། ཚེ་རིང་འོད་ཟེར་ལགས་ཀྱི་དེབ་ནང་ལ་ཡོད་རེད། དེབ་ང་ལ་ཡོད། སོ་སོ་སོ་སོའི་ལུང་པ་གི་མི་ལ་ཡ་དམར་པོའི་གི་ལྟ་བ་འཁྱེར་རྒྱུ་དེ་ཚོ་གཏོར་བ་རེད། བྱས་ཙང་རྒྱ་མི་གི་ཡིན་ནས་ད་ཆ་ནི་འདས་པའི་ལོ་རྒྱུས་ཁས་ལེན་གྱི་ཡོད་རེད་ད། ཤེས་སོང་ངས་ཨ། ལྷོ་ཁ་ལ་ཡ། ལྷ་རྒྱ་རི་ལ་ཕོ་བྲང་བཞེངས་ཡོད་པ་དེ་མཐོང་བྱུང་བས། དེ་ཚོ་མཐོང་དུས་མིག་ལ་ཟུག་རྒྱག་གི་ཡོད་ཀྱི་རེད། ཟུག་རྒྱག་དགོས་མ་རེད། ཆུང་ཆུང་ཞིག་ལས་བཞེངས་མི་འདུག་དེ་སྔ་དཔེ་གཞི་རྒྱ་ཆེན་པོ་ཡོད་རེད། ད་ལྟ་ཆུང་ཆུང་དེ་བཞེངས་པ་ལས་ག་རེ་ཧ་ལས་ཡོད་རེད་ཨ། དེའི་ནང་གི་ལོ་མ་སྟོང་ཕྲག་གི་རིན་ཐང་བྲལ་བའི་ཅ་ལག་དེ་གས་དེ་གང་ག་ཨ་ནི་བགོ་བཤའ་བརྒྱབ་ནས། མི་མང་བགོ་བཤའ་རྒྱག་ཡོད་རེད་རྒྱ་མི་གིས། ད་ལྟ་འདི་རྒྱ་ཡས་འདི། གུང་ཁྲན་ཏང་གི་ནོར་འཁྲུལ་ཁས་ལེན་བྱས་བྱས་རྒྱག་པ་ཅིག་ལ་ཡང་ང་ཚོས་ངོས་འཛིན་བྱེད་དགོས་པ་རེད་དེ། འདི་འདྲ་ཡིན་དུས་ལོ་མང་པོ། ངན་པ་ཁ་མཐུན་བྱས་ནས་སྤྱི་རྒྱུ་སྒེར་བདག་ལ་ཡང་རྒྱབ་སྐྱོར་བྱེད་མཁན་འདི་ཚོ་གིས། མདོར་ན་ཁོ་རང་ཚོ་ག་རེ་དེ་མཛད་སྒོ་ཚུགས་པ་ཡིན་ནའི་དབུས་གཙང་མཛད་སྒོ་ཚུགས་པ་ཡིན་ན་ང་ཚོ་དབུས་གཙང་ཚང་མ་ལ་ཡོད་མ་རེད། དབུས་གཙང་དེ་དབུས་གཙང་ང་ཚོ་ཚང་མའི་མ་རེད་པས། ཁྱེད་ཚོ་ཟླ་བ་ཚེ་རིང་གི་ཨབ་ཕྲུག་རྐྱང་རྐྱང་གིས་དབུས་གཙང་གི་མིང་འཁྱེར་ན་འགྲིག་གི་རེད་ཨ། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལ་ལབ་ཀྱི་མེད་བ། ཁྱེད་ཚོ་མི་མང་ལ་ག་འདྲ་ཟེར་ལབ་ཀྱི་ཡོད། ཡོང་གི་མི་འདུག་ཨ་རོགས་ཀྱི་ཨ་ནི་འདི་ཅི་ཅི་རེད་མ་མ་རེད། ག་རེ་ཟེར་གི་རེད་ཨ་རོགས་ཟེར་ན། མི་ཡག་ཁམས་པའི་ནང་ལ་ཡོད་རེད། དབུས་པའི་ནང་ལ་ཡོད་རེད། གཙང་པའི་ནང་ལ་ཡོད་རེད། སྟོད་པ་ནང་ལ་ཡོད་རེད། ཨ་མདོ་ནང་ལ་ཡོད་རེད། མི་ཡག་ག་མི་སྡུག་ག་ད་ག་ནང་བཞིན་ཡོད་རེད། མཛུབ་གུ་ལྔ་ལས་རིང་ཐུང་ཡོད་ནང་བཞིན། སྤུན་སྤུན་ཀྱག་ལས་ཁྱད་པར་ཡོད་ནང་བཞིན་མི་ཡག་ཉེས་འདི་སྣ་རི་ཕུན་ཚོགས་ཡོད་རེད། ཁྱེད་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་རྩིས་མེད་ལ་བཏང་། རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་བྱས་ཨ་ནི་འདི་འདྲའི་བཤད་ལ་ཡང་ངོ་ཚ་ཁྲེལ་གཞུང་ཟེར་མཁན་མི་འདུག་ཨ། འདི་འདྲའི་ཐོག་ནས་མི་མང་ལུག་བཟོ་འདྲ་བོ་འདི་ཚོ་མགོ་སྐོར་འོག་ལ་ཚུད་ཀྱི་འདུག་ཨ། བྱས་ཙང་ས་ག་ཟླ་བ་ལ་དགེ་རྩ་སྨིན་པའི་ཐོག་ནས་བོད་ཆགས་འཇིག་གི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རང་སྲོག་བློས་བཏང་མཁན་འདི་ཚོ་གི་བཀའ་དྲིན་གྱི་དྲན་པའི་ཐོག་ནས་ཤེས་པའི་ཐོག་ནས། རྫུན་གཏམ་ལ་ཡ་དགག་ལན་སྤྲད་ཀྱི་ཡོད། མ་འོངས་པ་ལ་སྤྲད་ཀྱི་ཡིན་ལ་དེ་རིང་ཡང་སྤྲད་ཀྱི་ཡིན། འོ་འདི་ཟེར་ཡིན། བྱས་ཙང་ཁྱེད་རང་ཚོ་ཟླ་བ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡིན་ན་རྒྱབ་སྐྱོར་བྱས་ཆོག་དང་ཆོག་ད་ལྟ་བར་དུ་བྱས་རེད་ལ་ད་འདོད་ཡིན་ནའི་བྱེད་ཀྱི་རེད། ཡིན་ནའི་ལས་བདེན་པ་དང་དྲང་པོ་འདིའི་ཐོག་ནས་བྱེད་དང་། ཁྲིམས་གཞི་བཟུང་ལས་འབྲས་གཞི་བཟུང་། ཁྱེད་ཚོ་ངོ་ཚ་ཡ་མི་འདུག་ཨ། ང་ཚོ་དབུས་གཙང་མི་མང་མང་པོ་ཞིག་ངོ་ཚ་གི་འདུག་ད་ངོ་ཚ་གི་འདུག་སྤྱི་རྒྱུ་སྒེར་བདག་བྱས་པ་ཡིན་ནའི་བྱས་ཡོད་མ་རེད། ཡང་སྲིད་སྐྱོང་བློ་བཟང་སེང་གེ་ལགས་བེད་སྤྱོད་བཏང་ནས་སྲིད་སྐྱོང་བློ་བཟང་སེང་གེ་ལགས་འཛིན་སྐྱོང་གི་སྲིད་སྐྱོང་བྱས་རེད། དེ་དུས་ཁྲིམས་དཔོན་མ་རེད། ལྐུགས་པ། བེད་སྤྱོད་བཏང་ཡག་ཁོ་རང་ལྷག་ཡོད་མ་རེད། ད་ལྟ་འཛིན་སྐྱོང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡིན་པ་ནང་བཞིན་ད་ལྟ་ཁྲིམས་རྩོད་ ཁྲིམས་ཞིབ་ཁང་ཟུར་དུ་དགོས་ཀྱི་འདུག་ཨ། ལས་ཀའི་ངོ་བོ་ལས་འགན་ལོགས་ཀ་ལོགས་ཀ་ཡོད་རེད། སྐབས་དེ་དུས་ཀྱི་ཁྲིམས་དཔོན་གྱིས་ཐག་གཅོད་བྱས་པ་དེ་དང་ལེན་བྱས་ཡོད་མ་རེད་ཁོས། འོ་འདི་ཟེར་གྱི་རེད། ཁྲིམས་ལ་གཞི་བཞག་ནས་སྐད་ཆ་བཤད་ཀྱི་རེད། ཁྱེད་ཚོ་ཁྲིམས་ཀྱི་ཐོག་ནས་ཨ་ནི་གཙང་མ་བཟོས་དང་། དེ་སིམ་ལ་ཆེས་མཐོའི་ཁྲིམས་ཁང་ནས་ཀང་ར་ལ་ཡ་སྤྲད་པ་དེ་ལ་ཡ་དང་ལེན་མ་བྱས་པ་དེ། ནམ་སང་དངོས་གནས་བྱས་ན་ཁྲིམས་ཁང་ལ་མར་སྤྲད་དགོས་པ་རེད། ད་དེ་ཟེར་གྱི་འདུག་ཨ། ཧམ་པ་རེད་ཟེར་བཤད་པ་ཡིན་ན་བདེན་པ་གཡར་ཐུབ་ཀྱི་རེད་བསམ་བྱས། བེད་སྤྱོད་ལོག་པ་བཏང་གི་འདུག་ཨ། སྲིད་སྐྱོང་བློ་བཟང་སེང་གེ་གིས་གླེང་གི་རེད་ཟེར། མི་ནི་མང་ཆེ་ཁོ་ཚོའི་བྲན་རེད་ཟེར། ཁོ་ཚོ་དང་ང་ཚོ་ལ་ནི་དཀྲུག་ཤིང་རྒྱག་མཁན་གྱི་ད་བེད་སྤྱོད་ལོག་པ་བཏང་གི་འདུག་ཨ། སྤྲད་ཀྱི་མི་འདུག་ན་ཁ་སང་སྔོན་ལ་བཤད་བཞག་པ་ཡིན། ཁྲིམས་ཁང་ལ་ཡ། ཁྲིམས་ཁས་ལེན་གྱི་མི་འདུག་ཟེར། ཁྲིམས་ལ་ཡ་ཨ་ནི་འདི་བྱེད་ཀྱི་འདུག་ཟེར། ཨ་གེན་སི་ལ་ག་རེ་ད། རྡོག་རྫིས་བཏང་གི་འདུག་ཟེར། ད་འདི་ཚིག་ཏག་ཏག་འགྲོ་གི་ཡིན་ན་མེད་ན་ཨ་གེན་སི། བྱས་ཙང་འདི་ལབ་དགོས་ཀྱི་རེད། འདི་མ་ལབ་ཙང་ད་སྐད་ཆ་འདི་རྫོགས་ཀྱི་མ་རེད། བར་མ་ཤི་བར་དུ་སྙིང་ནད་རྒྱུན་ཆད་ཀྱི་མ་རེད། ཏེ་ཨ། ཏེ་ཨ། ད་ཁྱོད་ཚོ་གིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་མ་ཉེས་ཁ་གཡོག་ཨ་རོགས་དང་ཨ་རོགས་ཀྱི་ཕྱོགས་རེད་ཟེར་ཁྱོད་ཚོ་མ་ཉེས་ཁ་གཡོག་གཡོག་བསྡད་ཀྱི་འདུག་ཨ། ངེད་ཀྱིས་བདེན་པ་གཞི་ལ་བཞག་ནས་ནི་མི་མང་ལ་དབུས་གཙང་མི་མང་ལ་ཡ། གོ་ད། ངེད་ཀྱིས་དགག་ལན་ཁོ་ཚོས་ཀྱི་རྒྱུ་མཚན་རྫུན་གཏམ་ལ་ཡ་དགག་ལན་དང་ངས་གོ་རྟོགས་སྤེལ་གྱི་རེད། མཐའ་མའི་ཐག་གཅོད་དེ་དབུས་གཙང་མི་མང་ལ་བྱེད། ང་ལ་ཁྱད་པར་གང་ཡང་མི་འདུག I don't care. ང་ཚོ་ལག་པ་སྟོང་པ་དེ་མེད་ཞིག་ག་གེ་ལྷག་མེད། ཁྱོད་ཚོའི་ལག་པ་དང་ངའི་ལག་པ་དེ་ཚོ་འདྲ་གི་ཡོད་མེད། ཚང་མ་གི་དཔུང་པ་དང་ལག་པ་དང་ཚང་མ་ཆག་རྒྱུ་ཡིན། ང་དཀའ་ལས་བརྒྱབ་ནས་ཡོང་རྒྱུ་ཡིན། ང་སྲོག་མགོ་ཐོན་བྱས་ནས་ཡོང་རྒྱུ་ཡིན། ང་ས་ནས་ས་གས་རེད་མེད། འདི་རྫུན་པ་འདི་གི་སྤྱི་ཚོགས་ལྐོག་ཟ་རུལ་སུངས་ལ་ཡ། ད་ལྟ་དེ་ཟེར་གྱི་འདུག་ཨ། བལ་ཡུལ་ནས་འཕན་པོ་རྒྱལ་མཚན་ཡིན་ཟེར་གྱི་འདུག་ཨ། མི་ལ་རང་བཙན་ལ་དཔའ་བོ་ཟེར་གྱི་འདུག་ཨ། ད་དཔའ་བོ་དེ་ཚོ་ལ་མིང་ག་རེ་བཏགས་དགོས་རེད་ཨ། གུས་ཞབས་ཡོད། རྒྱབ་སྐྱོར་ཡོད་ཟེར་ལབ་གི་འདུག་ཨ། ད་ག་པར་སྐྱེལ་སོང་ཨ། དབུས་གཙང་མི་མང་གཉིས་ཚད་ནང་མེད་ཤག་མཐའ་མའི་ཐག་གཅོད་དེ་དབུས་གཙང་མི་མང་རེད། ད་ལྟ་དེ་ཚོགས་པ་ལ་ཡ་གོ་རྟོགས་རྫུན་མ་སྤེལ་གྱི་འདུག་ཨ། ཁྱེད་ཚོའི་ཀླད་པ་ནང་ལ་ཡ་གོ་རྟོགས་ནོར་བ་ཁས་བྱས། ཉི་མ་གཅིག་ར་སྤྲོད་བཏང་མཁན་བྱུང་ན་འགྱོད་པ་སྐྱེ་ཡོང་ལ་ཨ། ས་ག་ཟླ་བ་ལ་ཡ། ལས་རྒྱུ་འབྲས་ཁས་ལེན་ལ་དྲང་པོ་དྲང་བཞག་ཁས་ལེན་ལ། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་དེ་འདྲ་བསྐྱོན་པ་རེད། འོ་ཙི། ཁྱེད་ཚོ་ངོ་ཚ་གི་མི་འདུག་ཨ། སྐྱབས་མགོན་རིན་པོ་ཆེ་གིས་སྒྲོལ་མ་བསགས་ན་དེ་ག་རེ། རྒྱ་ནད་ལ་ཡ་ཕན་གྱི་རེད། བཀའ་གནང་བ་དེ་ལ་ཡ་བདེན་པ་མ་རེད་ཟེར་གྱི་ལ་ཡ། མི་ལ་རང་བཙན་ཟེར་གྱི་འདི་ལ་ཡ་མི་རོ་ལངས་རྒྱག་མཁན་འདི་ལ་ཡ་རྒྱབ་སྐྱོར་བྱས་ན་ངོ་ཚ་གི་མི་འདུག་ཨེ། ཁོང་གིས་རྒྱལ་བ་རིན་པོ་ཆེ་ལས་ཨ་ནི་སྔོན་མ་ག་རེ་བཤད་པ་དེ་ག་དེ་ཁྱེད་ཚོ་བརྗེད་ཚར་བ་རེད། ཁྱེད་ཚོས་ངོ་མ་ཤེས་པ་རེད། ག་རེ་ཨ། མི་བཟང་པོ་ངན་པ་མཚམས་མ་བྱས་ན་བཟང་པོ་སྤྲོ་བ་མ་སྐྱེ་ཟེར་གྱི་ཡོད་རེད། གཞན་པ། སྤྱི་ཚོགས་ནང་གི་གད་སྙིགས། གད་སྙིགས་ནང་གི་འབུ་ལ་ངས་ལག་པ་འཆང་གི་མ་རེད། ཨ། ཙི་ཏི་མི་ཏི་ཤེས་ཀྱི་སོ་ངས་ལག་པ་འཆང་གི་མ་རེད། ཚིག་གི་ཐག་པ་ཚིགས་སུ་བཅད་དགོས་རེད། འགན་དང་དབང་ཆ་ཡོད་པ་ཅིག་གིས་ཨ་ནི་ག་རེ་འདི་ལ་ཡ་ཐག་གཅོད་གནང་བ་འདི་ལ་གཞུང་འབྲེལ་ཟེར་གྱི་རེད། ད་ལྟ་འདི་པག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 ་ལ་ལང་གི་ཅིག་འདུག་ཨ། འོ་འདི་ཚོ་ལ་ཡ་གད་སྙིགས་ལབ་ཀྱི་རེད། ཡིན་ནའི་ངས་འདི་ག་རེ་བཤད་པ་འདི་འདི་འདྲ་མིན་ད། ངས་ག་རེ་བཤད་པ་འདི་རེད་བ། ངས་ག་རེ་བཤད་པ་འདི་འདི་སྐད་འདི་གཞི་ལ་བཞག་པ་ཐོག་ནས་ལས་འབྲས་དཔང་དུ་བཙུགས་ནས་ཁྲིམས་ཡིག་ཁྲིམས། ཀང་རེ་རྒྱ་གར་གཞུང་གི་ཁྲིམས་དང་བོད་གཞུང་གི་བཅའ་ཁྲིམས་ལ་གཞི་ལ་བཞག་ནས་ཁྱེད་ཚོ་ཨ་ནི་རྫུན་མ་ལ་ཡ་ཨ་ནི་ངས་དགག་ལན་རྒྱག་གི་ཡོད་ད། འདི་རྫུན་མ་ཡིན་ན། འདི་རྫུན་མ་ཡིན་ན། ཁྱོད་ཚོ་ཐུག་ཞོ་ཡ་ཁྲིམས་ཁང་འདི་སྒང་ལ་ཡོད་རེད། ཡང་བསྐྱར་ཨོ་པན་བྱས་ཡོད་རེད། རི་ཨོ་པན་བྱས་ཡོད་རེད། ཁྱོད་ཚོ་འདི་དང་པོ་གཙང་མ་བཟོས་དང་། འདི་གཙང་མ་མ་བཟོས་བར་དུ་ངས་གོང་དུ་བཤད་སོང་ཨ། བར་མ་ཤི་བར་དུ་དམྱལ་མེ་རྒྱུན་ཆད་ཀྱི་མ་རེད་ད། ཡིག་ཆ་འདི་ག་དེ་ཁྲ་ལམ་མེ་ཡོད་རེད་ད། ཨོ། སྤྱི་འཐུས་སྒེར་བདག་ལ་ཡ་རྒྱབ་སྐྱོར་བྱེད་མཁན་ཚོ་ཀང་ར་གི་ཤོག་གུ་དེ་མར་ལེན། བོད་གཞུང་གི་ཤོག་གུ་དེ་ལེན། སྔོན་མ་བོད་གཞུང་གི་འགྲོ་སོང་ག་ཚོད་བཏང་འདུག་ ཟླ་བ་ཚེ་རིང་བཏང་བཅུག་འདུག་དེ་གི་དེ་ཡག་པོ་ཉམས་ཞིབ་བཏང་། ད་དུང་ཟླ་བ་ཚེ་རིང་ལ་རྒྱབ་སྐྱོར་བྱས་ཡིན་ན་སོ་སོའི་འདོད་པ་རེད། སུ་ལ་བྱས་ཡིན་ན་སོ་སོའི་འདོད་པ་རེད། རྒྱ་ལ་དགའ་ན་རྒྱ་རེད། བོད་ལ་དགའ་ན་བོད་རེད། ལྐོག་ཟ་རུལ་སུངས་ལ་དགའ་ན་ལྐོག་ཟ་རུལ་སུངས། སྤྱི་བཏང་ནས་རོ། རང་རེའི་རིགས་ལ་དགའ་ཟེར་གྱི་ཡོད་རེད། སོ་སོ་ལྐོག་ཟ་རུལ་སུངས་དང་། ཨ་ནི། སོ་སོ་འདི་འདྲ་ལ་ཡ། གཞན་གྱི་རྒྱུ་ཟས་ལ་ཡ། རྔམ་སེམས་དང་། དེ་འདྲ་ཡོད་པ་འདི་ཚོ། དེ་འདྲ་ལ་ཡ་ཏན་ཏན་འདི་རྒྱབ་སྐྱོར་བྱེད་ཀྱི་རེད་ད། དེ་འདྲ་ཡིན་ཙང་། མིག་བཙུམ་ནས་རྒྱབ་སྐྱོར་བྱས་ནས་ད་ལྟ་བར་དུ་རྒྱལ་ཁ་ཐོབ་ཟེར་ཨ། ངས་ཁྱེད་ཀྱིས་ལབ་མ་སོང་ཨ། དེ་སྔ་ནས་ངས་བཤད་མྱོང་ཡོད། ལབ་ཀྱི་རེད་ད། ད་ང་དེ་འདྲ་ཟེར་ང་ལ་ཁོ་ཧམ་པ་དེ་ཁོ་ཚོས་ཤེས་ཀྱི་ཡོད་རེད། ཡན་ལག་དེ་ང་དང་། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ལ་གཡུག་ཡོད་རེད། ཁ་སང་། འདི་གི་མིང་ལ་རང་བཙན་རྫུན་མ། རོ་ལངས་རྒྱག་རྒྱུ་འདི་གི་ལབ་སོང་ཨ། ཆབ་སྲིད་ཀྱི་སྤུ་གུ་བཞི་ལྔ་དེ་ཆབ་སྲིད་ཀྱི་ལས་ཀ་བྱེད་ཀྱི་ཡོད་མ་རེད། བྱེད་ཀྱི་འདུག་བལྟས་ཤོག་ཟེར་ལབ་ཀྱི་འདུག་ཨ། འདི་ཆབ་སྲིད་ཀྱི་གནད་དོན་མ་རེད། འདི་རྐུབ་བཀྱག་གི་གནད་དོན་རེད། རྐུབ་བཀྱག་རྐུབ་བཀྱག་གང་ག་ཨ་ཕྲུག་ཆགས་ན་གྲོས་ཚོགས་དབང་སྒྱུར་བྱས་ཡོད་རེད་བ། ད་ལྟ་འདི་གཞི་རིམ་མི་མང་དང་། འདི་ག་རེ་འདི་དབུས་གཙང་གཞོན་སྐྱེས་ཚོགས་འདུ་འདི་ཏིག་ས་སུར་འདི་ཡོད་རེད། ཆོས་ལུགས་སྤྱི་འཐུས་དང་། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས། འདི་ཚོ་འདི་གི་འདུག་བ། གང་ག་སོ་སོ་གི་ཨ་ཕྲུག་དགོས་ཡས་དེ་འདྲས་ཧམ་པ་ཆེ་དྲགས་མ་རེད་ཨ། མི་མང་ལས་སོ་སོ་གི་འདོད་པ་ཡོད་པའི་གི་སྤྱི་འཐུས་བདམས་ཆོག་མ་རེད་པས། བྱས་ཙང་ཆབ་སྲིད་བྱེད་ཀྱི་ཡོད་མ་རེད་ཟེར་དེ་རྫུན་མ་རེད་ད། ཁོ་ཚོ་གི་གཞས་ལ་ཡ་དགའ་ཞེན་ཡོད་པ་ཡུལ་ལུང་གོམས་གཤིས་ཀྱི་གཞས་སྦྱང་བསྡད་ཀྱི་ཡོད་རེད། གཞས་སྦྱང་གི་གཞས་རྐྱང་རྐྱང་སྦྱང་གི་ཡོད་རེད། ཆབ་སྲིད་ལ་ཡ་ག་དུས་ཡིན་ན་སྤུ་གུ་ཆུང་ཆུང་ཚོ་ཁྲིད་བྱས་ག་བ་ཚོ་ཡིན་ནའི་ལས་མཉམ་ཞུགས་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད་ད། ཆབ་སྲིད་བྱེད་ཀྱི་ཡོད་རེད་ད། ཆབ་སྲིད་མ་བྱས་པ་མ་རེད་ད། ཆབ་སྲིད་བྱེད་དང་བྱེད། ཡིན་ནའི་འདི་ཆབ་སྲིད་ཀྱི་གནད་དོན་མ་རེད་ད། འདི་རྐུབ་བཀྱག་གི་ནས་དབུས་གཙང་གི་རྐུབ་བཀྱག་སྤྱི་འཐུས་ཀྱི་རྐུབ་བཀྱག་སོ་སོ་གི་ཨ་ཕྲུག་རྐྱང་རྐྱང་དགོས་ཀྱི་ཡོད་རེད། བྱས་ཙང་འདི་ཀླད་རྙིང་ཁྲག་གསུམ་འདི་ཚོ། ང་ཚོ་བོད་མི་རིགས་ཀྱི་ལས་དབང་འགྱུར་ལྡོག་ད་ལྟ་བར་དུ་ལ་ག་རེ་བཏང་ཡོད་མ་རེད་ལ། མ་འོངས་པ་ལ་ད་ག་རང་བྱེད་ཀྱི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ། མ་འོངས་པ་ལ་མི་ཡག་པོ་སླེབས་ཀྱི་ཤུགས་རྒྱག་དགོས་ཀྱི་རེད། དེ་རེད་དུས་བདེ་སྐྱིད་གླིང་ལ་ཡ། འོས་མི་བྱེད་ཐུབ་མཁན་ག་ཚོད་ག་ཚོད་ཡོད་རེད་ངས་ལབ་དགོས། ད་ག་ནང་བཞིན་གཞིས་ཆགས་སོ་སོ་ལ་ཡོད་རེད་བ། ཨ་ཕྲུག་གཅིག་པོ་བྱེད་དགོས་འདུག་ཨ་ཕྲུག་འདྲ་བོ་འདྲ་ཁྲ་བ་བདེ་བོ་འདུག་ཨ། ཨ་ཕྲུག་ཁྲ་ན་ག་རེ་ག་རེ་རག་གི་འདུག་བྱས་ཙང་འདི་བེད་སྤྱོད་ལོག་པ་བཏང་བ་ཡང་མི་མང་བསམ་གི་འདུག་ཨ། ཧ་དངོས་གནས་རེད། བློ་བཟང་སེང་གེ་ལགས་ཀྱི་ག་རེ་ཆེད་ལས་དེ་ལོ་རེད། ཁོང་གིས་ཡ་བཞེས་མ་ཐུབ་པ་མེད་འགྲོ་བསམ་གི་རེད་བ། མ་རེད་ད། ཟླ་བ་ཚེ་རིང་གིས་དཔུང་ངོམ་བྱས་ཡ་རྩིས་སྤྲད་ཡོད་མ་རེད། ད་ལྟ་ཡ་སུ་བེད་སྤྱོད་བཏང་གི་འདུག་གླིང་རིན་པོ་ཆེ་བེད་སྤྱོད་བཏང་གི་འདུག་གླིང་རིན་པོ་ཆེ་སྐུ་གོང་མ་དེ་ཆབ་སྲིད་ཀྱི་ནང་ལ་ཁྱོན་ནས་སུ་ཡིས་ཁྲིད་ཡོད་མ་རེད། བེད་སྤྱོད་ངན་པ་བཏང་ཡོད་མ་རེད། ད་ད་ལྟ་བཏང་གི་འདུག་ད། སུས་བཏང་གི་འདུག་མི་ལ་རང་བཙན་བཏང་གི་འདུག་ག་རེ་བཏང་གི་འདུག་ཁྱེད་རང་ཚོ་ཉན་དང་དངོས་ཡོད་གནས་ཚུལ་དེ་ཤེས་ཀྱི་རེད། ཨ་ནི་ཁོ་ལས་དངུལ་རག་གི་རེད། ཡུ་ཊུབ་དེ་འདྲའི་ལྟ་དུས་ཙམ་པ་དངུལ་རག་གི་རེད་ད། རྒྱ་གར་གྱིས་གཙོས་པའི་འཛམ་བུ་གླིང་གི་གློག་བརྙན་འཁྲབ་མཁན་དེ་ཚོ་གློག་བརྙན་འཁྲབ་བྱས་དངུལ་བཟོ་གི་རེད། དེ་རིང་ཁ་སང་ཡུ་ཊུབ་པ་དེ་ཚོ་དེ་འདྲ་བཟོ་གི་རེད། སོ་སོའི་གི་ཉིན་རེའི་འཚོ་བ་དང་། གཞས་འཁྲབ་པ་དང་དེ་ཚོ་དེ་ག་དེ་ཁྱེད་ཚོ་ག་རེའི་ཐོག་ལ་ཡ་ཡུ་ཊུབ་བྱས་ནས་དངུལ་བཟོས་པ་ཡིན་ནའི་ཁྱེད་ཚོ་འཇོན་ཐང་རེད། དགའ་བསུ་ཡོད། ཕ་མ་ཚང་མ་ལོ་སོ་སོའི་སྤུ་གུ་མགོ་ཐོན་པ་མཐོང་སྙིང་འདོད་ཀྱི་ཡོད་རེད། ཡུ་ཊུབ་པ་དེ་ཚོར་དངུལ་ཞེ་པོ་རག་གི་ཡོད་རེད་ཟེར་ག་ཡུ་ཊུབ་པ་ཁོ་རང་ཚོ་གི་ཁ་ནས་ཟེར་གྱི་འདུག་ཨ། ཡིན་ནའི་ལས་རོ་སྤྱི་ཚོགས་དཀྲུག་མཁན་ལ་ཡོད་ར། ཁོ་ཚོ་སྤྱི་ཚོགས་དཀྲུག་ནས་རྒྱབ་དེ་ནས་ག་རེ་རག་གི་ཡོད་མེད་ཁྱེད་ཚོས་ཤེས་ཀྱི་མེད་བ། ཐེ་ཚ་བ་ཚ་སུས་ང་ཚོའི་ནང་ལོགས་ཀྱི་གཅིག་གཅིག་གཏོར་བཤིག་བཏང་། ད་དུང་ཁོ་ཚོ་ཡུ་ཊུབ་བལྟས་བྱས་ཁོ་ཚོ་ལ་དངུལ་རག་གི་ཡོད་རེད་ད། བྱས་ཙང་ཁྱེད་རང་ཚོ་ཞལ་འདེབས་རྒྱག་མཁན་ཚོ་ལྟ་རྐྱང་བྱེད་རྒྱག་རྐྱང་བྱེད། ང་ནི་ བསྐུར་ཡོང་དུས་ནི་མ་ལྟ་རང་ལྟ་རེད། ཁྱེད་རང་ལ་དེ་གཅིག་ལབ་བཞག་ཟེར་དུས་ཙམ་པ། ཉན་དང་ཉན། མ་ཉན་པ་ཡིན་ན་དངོས་ཡོད་གནས་ཚུལ་མགོ་ཚོས་ཀྱི་མ་རེད། མང་པོ་ཀློག་དགོས་རེད། མང་པོ་ཉན་དགོས་རེད། འདི་གའི་འདི་རྗེས་ལ་ནི་བཤད་དགོས་རེད། གཞི་བཞག་ས་ཡོད་པའི་ཐོག་ནས་བཤད་དགོས་རེད། འདི་མེད་ན་སོ་སོ་ཡའི་དབུས་གཙང་རེད་བ། ངོ་ཚ་གི་རེད་བ། ང་ངོ་ཚ་ཡོད་ད། བྱས་ཙང་ད་འདི་འདྲ་བཤད་དུས་ཙམ་པ་ངའི་སྤུ་གུ་ཡན་ཆད་ནས་ཨ་ནི་ཉ་ལེ་རེད་ལབ་དགོས་ད། ཧམ་པ་ཆེ་ད་ཆེ་གོ་མ་རེད་མ་རེད་བས་ཨ། མི་ལ་མི་སྐྱེ་འབུམ་འགྱུར་ཡོད་ད། ང་ཚོ་ད་ལྟ་གི་གནས་བབ་སྐྱོ་བོ་འདི་བོད་རྒྱལ་ཁབ་དང་མི་རིགས་ཀྱི་སྐྱབས་ཡས་ཀྱི་ཆེད་དུ་དཀའ་ལས་བརྒྱབ་ནས་ཨ་ནི་སྲོག་ཤོར་རེད། རྒྱུ་ཤོར་རེད། དེ་རིང་དཔལ་འབྱོར་ཡོད་མ་རེད། ད་ཁྱོད་ཚོ་བརྙས་བཅོས་བྱེད་དགོས་རེད་རེད་བ། ང་ཚོའི་ཀུན་སྤྱོད་ལྷ་ལས་གཙང་ཡ་ཡོད་ཡིན་ནའི་ཁྱོད་ཚོས་འདི་ལ་མ་ཉེས་ཁ་གཡོག་གཡོག་དགོས་རེད་རེད་བ། ངོ་ཚ་གི་མི་འདུག་བས། འདི་ག་དུས་ནས་གཡོག་སོང་། ང་འདི་རྒྱལ་སྤྱིའི་མི་མང་ལ་ཡ་ཞུ་གི་ཡིན་ད། ས་ག་ཟླ་བ་རེད། བདེན་པ་ལ་ཡ་རྒྱབ་སྐྱོར་དགོས་རེད་ད། རྒྱབ་སྐྱོར་མེད་པ་ཡིན་ན་སྤྱི་ཚོགས་རུལ་གི་རེད་ད། ཧ་ད་ཀ་མི་ཁ་ཤས་ཀྱིས་ཟེར་གི་འདུག་བ། བུད་མེད་ལ་ཡ་འདི་བཤད་གི་འདུག་ཟེར། བུད་མེད་ལ་ཡ། བུད་མེད་ལ་འདི་བཤད་གི་འདུག་ཟེར། ག་རེ་བརྙས་བཅོས་བཤད་གི་འདུག་ལབ་ནི་ལབ་གི་འདུག་བ། ང་ལ་བརྙས་བཅོས་ཞེ་དྲག་བཤད་བཅུག་ད། ང་ལ་བརྙས་བཅོས་ཞེ་དྲག་བཤད་བཅུག་ངས་ད་ལྟ་བར་དུ་བཟོད་བསྲན་ཞེ་དྲག་བྱས་ཡིན། བཟོད་བསྲན་ལ་མཐའ་མེད། ངའི་སྤུ་གུ་ཨེག་སི་ཌེན་གྱི་གྲོངས་པ་ཡན་ཆད་ནས། རྒྱལ་བ་རིན་པོ་ཆེ་གི་སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ལ་ཡ་ལྡོག་ཐབས་ཡོད་མ་རེད། ཕ་མ་གཉིས་མ་ཎི་མང་བགྲངས། ངས་ཡ་ག་རེ་སྨོན་ལམ་རྒྱག་དགོས་ཟེར་འདི་འདྲའི་གི་བཀའ་ཡིག་ཡོད། ང་ཚོ་གང་གནང་བ་དེ་རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཡིན་པའི་སྐབས་སུ་གཞུང་འབྲེལ་ངོས་ལེན་ཡོད་པའི་གི་སྤོབས་པ་ཡོད་ཨ། ད་ད་ལྟ་ཁྱེད་ཚོས་ང་ཚོ་དཀར་པོ་ནག་པོ་བཟོ་གི་འདུག་ཨ། ད་ཨ་བྲུས་ཁྲ་བ་དང་ར་བྲུས་ཁྲ་བ་འདྲ་གི་འདུག་བས། མི་མང་ཚོས་གཟིགས་ཨ། ཇཱ་ཇི་མི་མང་གིས་གནང་གི་རེད། མི་མང་ཁྲིམས་དཔོན་གནང་དགོས་རེད། ངེད་ཀྱིས་གཞིར་བཞག་དྲང་པོ་དྲང་བཞག་བཤད་ཀྱི་རེད། ད་ཁྲག་བརྟག་དཔྱད་བྱེད་འོང་མ་རེད། དེང་སང་ངས་ལབ་སོང་ཨ་ཁ་སང་། སྐྲ་ཅིག་བྱུང་ན་འགྲིག་གོ་རེད། ལྷ་རྒྱ་རི་ཁྲི་ཆེན་དམ་པའི་གི་སྐུ་རུས་ཡོད་རེད། ངས་ལབ་སོང་ཨ། བོད་བཙན་པོའི་གདུང་རྒྱུད་ལ་གདུང་རྟེན་བཞེངས་དགོས་ཡོད་ཙང་། སྐུ་རུས་གསོན་པ་ཡོད་རེད། སྐུ་རུས་ཞུ་འབུལ་ཞུས་པ་ཡོད་རེད། ང་ལྐུགས་པ་འདྲ་ཞིག་མཐོང་གི་འདུག་ཨ། ཁྱེད་ཚོས་ཀྱིས། སྤྱི་རྒྱུ་དགོས་རྟགས་ཇག་པ། ཇག་པ་གི་རྒྱབ་སྐྱོར། འོ་འདི་ཚོ་གིས་ང་ལ་ཡ་འདི་འདྲའི་རོགས་དེ་ག་ཚོད་ག་དུས་བཟོས་སོང་ཟེར་ན། དེ་ཡས་བཤད་ཡིན། དེ་ཡས་བཤད་ན་མ་གཏོགས་གོ་བརྡ་འཕྲོད་ཀྱི་མི་འདུག་གནས་ཚུལ་མང་དག་ཆོད་ཆེ། སྙིང་མི་འདུག་ཨ། ང་ལ་ག་དུས་བཤད་ཀྱི་འགོ་བཙུགས་སོང་ཟེར་ན། ད་ལྟ་དེ་ནིའུ་ཡོག་ལ་ཡོད་རེད། ནིའུ་ཡོག་ལ་ཡོད་རེད། ཟླ་བ་ཚེ་རིང་གི་ཨ་ཕྲུག་ཅིག་ཡོད་རེད་དེ་ལ། ཨ་ཕྲུག་ཅིག་ཡོད་རེད། ཨ་ཕྲུག་དེ་གིས་ག་རེ་བྱས་པ་དེ་ཚོ་ངས་ཚང་མ་དེ་འདི་འདྲ་ཟེར་ཡོད་རེད་ད། ཨ་ཕྲུག་དེ་གིས་ག་རེ་བཤད་ཡོད་རེད་ཟེར་ན་རེད་བ། ཨ་ནི་ཟླ་བ་ཚེ་རིང་གིས་ཨ་ནི་མི་རེ་རེར་མི་རེ་རེར་བསླབ་བྱ་བརྒྱབ་བྱས། ཨ་ནི་མི་500་གིས་ཨ་ནི་5000་དེ་འདྲ་བཟོ་ཐུབ་ཀྱི་རེད་བཤད་ཡོད་རེད་བ། ད་ཁོ་གིས་བློ་བཟང་སེང་གེ་ལགས་ལ་ཁོ་རང་གདོང་པ་སྦས་པའི་ཐོག་ནས་འདྲ་མི་འདྲ་བཤད་ཀྱི་ཡོད་རེད། གདོང་པ་འདི་གྱོན་དགོས་རེད་བལྟས་དང་། གདོང་པ། གདོང་པ་འདི་འདྲས་གྱོན། ཁོ་རང་གི་གདོང་པ་བཞག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གི་གདོང་པ་འདི་བཞག་ཨ་ནི་ག་རེ་དཀྲུག་གི་ཡོད་རེད་ཟེར་ན། འདི་དབུས་གཙང་ནང་ལོགས་ཡོད་རེད་བ། ཧ་ད་ཚོགས་པའི་ནང་ལ་ཡོད་པ་དེ་ཚོ་གིས་ཁོ་རང་ཚོ་གཅིག་གཅིག་གཉིས་གཉིས་ཤེས་ཀྱི་ཡོད་རེད། ཁོ་ཚོས་སྤྲད་ཀྱི་ཡོད་རེད། རེད་བ། ད་ངེད་ཀྱིས་ག་རེ་བཤད་བ་ཚང་མ་བསྡད་ཡོད། ད་ཁོ་ཚོ་གིས་ང་ལ་དེ་འདྲ་ཟེར་གྱི་ཡོད་རེད། དོན་དངོས་འདི་འདྲ་ཡོད་རེད། ངེད་ཀྱིས་ཨ་རི་དང་བོད་པའི་རྒྱལ་དར་འཕྱར་ན་ཁོ་ཚོ་ངའི་ལག་པ་ལ་ཡ་འདི་འདྲ་བཟོ་གི་རེད། དེ་ཚོ་ག་དུས་ནས་འགོ་བཙུགས་སོང་ཟེར་ན་རེད་བ། ད་ལྟ་ལ་རྒྱའི་བདག་པོ་ཟེར་འདུག་བ། དེ་དུས་ཙམ་པ་དབུས་གཙང་སྐད་འཕྲིན་དེ་ཚོ་ནང་ལ་ཡོད་རེད་ད། ད་ལྟ་སྐྱེ་དམན་འདི་ཅི་ད་སྐྱག་རྫུན་ཞུ་བྱས། སྐྱེ་དམན་འདི་ཙམ་ང་ཚོའི་ནང་ལ་ཡོང་མྱོང་ཡོད་རེད་ད། དངོས་གནས་བྱས་ན། མོ་ཕྱིས་སུ་ཨོ་སི་ཀྲི་ལི་ཡ་ལ་ཡ་ཨ་ནི་བཙོན་པའི་གི་མིང་ཐོག་ནས་བཏང་འདུག་བ། དེ་ཡང་དེ་དུས་ང་ལ་བཤད་ག་བྱེད་འདུག་དེ་ཅི་ད་ང་ཚོའི་ནང་ལ་ཡོང་གི་ཡོད་རེད་ད། དེ་དུས་ཤེས་མཁན་དེ་ཚོ་ཚང་མ་ཡོད། ད་ལྟ་ང་ཡ་ཁོ་གི་པར་དེ་རྙེད་མ་བྱུང་། ལ་རྒྱའི་བདག་པོ་ཟེར་མཁན་ཅིག་ཡོད་རེད། ཁོས་བཤད་པའི་སྐད་ཆ་དེ་ཚོ། ལ་རྒྱའི་བདག་པོ་ཟེར་མཁན་འདི། ལ་རྒྱའི་བདག་པོ་ཟེར་མཁན་འདི་ཚོ་འདི་རེད་ད། དེ་འདུག་བ། འཕྲིན་ལས་སྐལ་བཟང་དང་། ཨ་ནི་ལ་རྒྱའི་བདག་པོ་ཟེར་མཁན་དེ་དེ་འདུག་བ། ལ་རྒྱའི་བདག་པོ་ཟེར་དེ་བློ་བཟང་རྒྱ་མཚོ་ཟེར་གྱི་རེད། བློ་བཟང་རྒྱ་མཚོ། བློ་བཟང་རྒྱ་མཚོ་གིས་སེང་གེ་རབ་བརྟན་ལ་མིང་རྫུན་མ་ཅིག་གི་སྒང་ནས་དཀྲུག་དང་མ་དཀྲུག་དཀྲུག་པ་རེད་ད། དཀྲུག་པ་རེད། དཀྲུག་བྱས་མི་གཅིག་གིས་ཁོ་རེད་ཟེར་ལ་ཁོ་རེད་ཟེར་ལ་ནི་ལབ་པ་རེད། ད་ངེད་ཀྱིས་ཡིན་ན་མིན་ན་བསམ་བྱུང་། དེའི་རྗེས་ལ་ད་ལྟ་ང་ད་ལྟ་འདི་ཕོམ་འདིའི་ནང་ལ་ཡོང་མི་འདུག་ངེད་ཀྱི་གཞན་པ་འདི་ནང་ལ་ཡོད། ངེད་ཀྱི་མཆན་གཅིག་པོ་བྲིས་ཡོད་ད། ཇསི་མཆན་དྲང་པོ་དྲང་བཞག་བླ་མ་དཀོན་མཆོག་གིས་ཧོང་ཁོ་བློ་བཟང་རྒྱ་མཚོ་རེད། ནིའུ་ཡོག་ལ་བསྡད་ཀྱི་ཡོད་རེད་ཟེར་དེ་གཅིག་པོ་བཤད་ཡོད་རེད། མི་གཞན་པ་ག་གེ་བཤད་ཡོད་མ་རེད། ད་དེའི་རྗེས་ནས་ཟླ་བ་གཅིག་གི་རྗེས་ལ། ངོ་དེབ་11་ངོ་དེབ་གཙོ་བོ་དེ་འདི་རེད། ད་འདི་ནས་བཟོས་ཡོད་རེད་ཟེར་ད། གློག་ཀླད་ཀྱི་འདི་འདྲས་བཟོས་བྱས། གློག་ཀླད་ཀྱི་འདི་འདྲས་བཟོས་བྱས། ཨ་ནི་ཟླ་བ་གཅིག་གི་རྗེས་ལ་རེད་ད། འདི་ཟླ་བ་ཚེས་གྲངས་ཀྱི་ད་ལྟ་ངས་ཀམ་པུ་ཊར་ཆེད་ནང་བཏོན་པ་ཡིན་ན་ཏག་ཏག་ཡོད་རེད། ང་ལ་མིང་ཆ་ངན་པ་འདི་ཚོ་ག་དུས་ནས་བཟོས་དགོས་ཚོ་ཁོ་རང་ཚོ་རྫུན་མ་སྤྱི་ཚོགས་དཀྲུག་དང་མ་དཀྲུག་དཀྲུག་ད་ངས་མཆན་བརྒྱབ་ནས་ཁོ་རེད་ཟེར་དྲང་པོ་བཤད་པ་ལས་རོ། ཨ་ནི་ང་ལ་ཡ་འདི་འདྲས་བཟོས་དགོས་རེད་ད། གློག་ཀླད་ནང་ལ་བཟོས་རྒྱུ་རེད་ད། གློག་ཀླད་ནང་ལ་བཟོས་རྒྱུ། དེ་ནིའུ་ཡོག་གི་ཨ་མདོ་གཅིག་གིས་ཁོ་རང་ཚོ་ཚོགས་པའི་ནང་ལ་ཡ་ང་ལ་ཉ་ལེ་ཞང་ཚོང་མ་པ་བ་དེ་གཅིག་པ་གཅིག་རྐྱང་རེད་ཤག་ཀོ་པི་རེད་ཤག་ཁོས་དེ་འདྲ་བཤད་ཀྱི་འདུག་ས། ང་ལ་ལན་བསྐྱལ་སོང་། ཨ་ནི་ངས་ཁོ་ཁ་པར་ཨང་གྲངས་སྤྲད་དང་རེད། ཁོ་རང་ཐུག་ཡིན། ཁོ་རང་ཐུག་དུས་ཙམ་ངས་ལབ་ཡིན། ཁྱེད་རང་གིས་དེ་ཀམ་པུ་ཊར་གྱིས་བཟོས་རྒྱུ་རེད་ལྟོས་དང་ལབ་ཡིན། དེ་སྐུ་ངོ་བསྟན་པ་ལགས་རེད། ཁོ་རང་ལ་ཡ་སྲས་གཉིས་དང་སྲས་མོ་གཅིག་ཡོད་རེད་ལབ་ཡིན། ཁོ་རང་དེ་ངའི་སྤུ་གུ་པཱ་ལགས་ཀྱི་གྲོགས་པོ་རེད། ཡིན་ནའི་སྔས་མ་ང་རྡ་རམ་ས་ལ་ཡོད་དུས་ཁོ་རང་དེ་ཡོད་ཡས་མ་རེད། དང་པོ་དེ་ལ་ཡ། དེ་འདྲའི་སི་བཤད་བྱས་རོ། སྣ་བུག་ཀམ་པུ་ཊར་ནང་ལ་ཡ། འདྲ་མི་འདྲ་བཟོས་བྱས་ཨེ་འདྲ་བཟོས་ཏེ་དེ་ནས་འགོ་ཚུགས་སོང་། ལ་རྒྱའི་བདག་པོ་ཟེར་མཁན་དེ་ལ་ཡ་ངེད་ཀྱི་མཆན་ཅིག་མཆན་དེ་རྫུན་མ་མ་རེད་ད། དྲང་པོ་དྲང་བཞག་བྱས་ནས་རེད་ཟེར་ལབ་པ་ཅིག་ལ་ཡ། ཨ་ནི་ཁོ་གིས་ཕ་གའི་དབུས་གཙང་སྐད་འཕྲིན་ཚོགས་པའི་ནང་ལ་ཡ། སྐྱག་རྫུན་བཤད་བྱས་ང་ཨ་ནི་རྩ་དོན་ནང་གླིང་གི་ནང་ལ་འདུག་ལབ་ཀྱི་འདུག་ང་རྩ་དོན་ནང་ལ་མེད་ལབ་འདྲ། ཡོད་པ་འདི་ཚོ་ཚང་མ་ང་ད་ལྟ་བསྡད་འདུག་བ། འཕྲིན་ལས་སྐལ་བཟང་དང་ཁོ་རང་སྐད་ཆ་བཤད་པ་འདི་ཚོ་འདུག་བ། ཚོགས་པ་ཚང་མའི་ནང་ལ། ལབ་ན་ཏི་སེ་ཧམ་པ་ཆེ་དྲགས་མེད་འགྲོ། ཡང་ཁ་ཤས་ནང་ལ་ཡོད་མ་རེད། མང་ཆེ་ནང་ལ་ངོ་ཤེས་པ་འདི་ཚོ་སྐད་ཆ་སྐྱེལ་ཡོང་གི་འདུག་བ། སྐྱེལ་ཡོང་གི་འདུག་བྱས་ཙང་ལ་རྒྱའི་བདག་པོ་ཟེར་མཁན་དེ་གི་ངེད་ཀྱི་ལ་རྒྱའི་བདག་པོ་ཟེར་མཁན་ཟླ་བ་ཚེ་རིང་གི་ཨབ་ཕྲུག་དེ་གིས་སྤྱི་འཐུས་ཀྱི་ཚོགས་དྲུང་ལ་ལས་ཀ་བྱེད་ཀྱི་ཡིན་ལབ་ནས་ཁོ་གིས་མགོ་སྐོར་བཏང་ཡོད་དང་སྤྱི་འཐུས་ལྷན་ཚོགས་ལ་མགོ་སྐོར་བཏང་ཡོད་རེད། ད་ནང་བཞིན་ཁོ་གིས་ཁོ་སློབ་གྲྭ་ཡིན་པའི་སྐབས་ལ་བུ་མོའི་མི་ཚེ་འཕྲོ་བརླག་བཏང་ཡོད་ད། བུ་མོ་གཅིག་ལ་ཡ་སྤུ་གུ་བཟོས་ནས་གྲོད་ཁོག་ནང་ལ། གྲོད་ཁོག་ནང་ལ་སྤུ་གུ་ཆགས་དུས་ཙམ་པ་ཁོ་གིས་སྐུ་མཁྱེན། པ་ཕ་ང་ཡིན་ཟེར་མ་རབས་ལོ་ཞེས་ད། ང་སློབ་གྲྭ་ནས་ཕུད་ཀྱི་རེད་ཟེར། འོང་། ཁོ་གིས་འདི་འདྲ་ལབ་ཡོད་རེད། ཁོ་གིས་འདི་འདྲ་ལབ་ཡོད་རེད། མཐའ་མ་དེ་བུ་མོ་དེ་སྤུ་གུ་མ་ཆགས་བུ་གསོ་ཁང་ལ་བཞག་བྱས་ཨ་ནི་བུ་མོ་དེ་བོད་ལ་འགྲོ་དགོས་བྱུང་ཡོད་རེད། བུ་མོ་དེ་ལ་སུས་རྒྱབ་སྐྱོར་བྱེད་ཀྱི་རེད་ཨ། དབུས་གཙང་སྤྱི་འཐུས་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་རེད་པས། བྱེད་ཀྱི་མ་རེད་བ། ག་ཟེར་ན་ལ་རྒྱའི་བདག་པོ་ཟླ་བ་ཚེ་རིང་གི་ཨབ་ཕྲུག་རེད་བ། རེད་བ། དེ་བྱེད་དུས་ཙམ་པ་བུ་མོ་དེ་གཞིས་ཀ་རྩེ་ནས་རེད། བུ་མོ་དེ་གཞིས་ཀ་རྩེ་ནས་རེད། དེ་མིན་ན་མ་རེད་ཟེར། ལ་རྒྱའི་བདག་པོ་ནིའུ་ཡོག་ལ་ཡོད་རེད། མ་རེད་ཟེར་ལབ་ཤོག་དང་ས་ག་ཟླ་བ་ལས། ཡིན་པའི་གི་ངས་མི་ཁྲིད་ཡོང་། ངས་རྒྱ་ཆེ་མི་མང་གི་མདུན་ལ་ཡ་ངས་ཐེར་འདོན་རང་བྱས་འོ། བྱས་ཙང་བུ་མོ་ལ་ཡ་སྤུ་གུ་བཟོས་ནས་བུ་མོའི་མི་ཚེ་འཕྲོ་བརླག་བཏང་གི་རེད་ད། ད་དུང་ཁོ་གིས་བཤད་པའི་གི་སྐུ་ངོ་ཟླ་བ་ཚེ་རིང་ལགས་ཀྱི་གསུང་སྒྱུར་གྱི་ཨབ་ཕྲུག་བྱས་པའི་གི་སྒྲ་སྒམ་འདི་ཚོ་དུས་ཚོད་རིང་པོ་ཕྱིན་ན་ལམ་སང་ལམ་སང་རྙེད་མི་འདུག་བ། མ་གཞི་ཡོད་རེད་ད། ངེད་ཀྱིས་དྲང་གཏམ་ཅིག་བཤད་པ་ལ་བརྟེན་ནས་དབུས་གཙང་གི་དྲ་རྒྱ་འདི་ཚོ་ནང་ལ་ཨ་ནི་ངའི་སྤུ་གུ་དེ་ཚོ་ཡས་ཉ་ལེ་བཟོས་དེ་འདྲ་བྱས་སོང་ད་ཟེར། ང་ལ་འཐབ་རྩོད་དངོས་གནས་འཇིག་རྟེན་ནང་ལ་ཡ་ཨ་ནི་མ་ཤོང་ཡས་ཀྱི་ཐུབ་ཚོད་བཏང་བྱུང་ད་ཟེར། ཨ་ནི་དེ་ཧ་ད་དེ། ད་དུང་མང་པོ་བཤད་ཡོད། རྗེས་ལ་བཤད་ཆོག་རེད་བ། ཐད་གཏོང་དུས་དུས་ལ་ཡིན་ངེས། གདུགས་ཚོད་མ་ཟིན་པ་ཡིན་ན། གདུགས་ཚོད་མ་ཟིན་པ་ཡིན་ན་ང་ཐད་གཏོང་ནང་ལ་ཡོང་གི་ཡིན་ད། ཁོ་དབུས་གཙང་ཡར་རྒྱས་ཚོགས་པའི་ནང་ནས་མེད་ཟེར་ལབ་ཡོད་རེད། ཡོད་པ་གི་ཚོགས་མི་གི་ལམ་སང་འདི་འདྲ་བསྟན་ཡོད་རེད། ཁོ་བསྡད་འདུག་འདུག་སེ། ཚོགས་མི་འདི་ཚོ་བསྟན་ཡོད་རེད། འོང་། ཁོ་འདི་རེད། ཁོ་བསྡད་འདུག་ཨ། འོ་འདི་ལ། ངེད་ཀྱི་སྐད་ཆ་དྲང་པོ་ཅིག་ད་ཁོ་བློ་བཟང་རྒྱ་མཚོ་རེད། མཆན་རྒྱག་རྒྱུ་གི་འདི་ཚོ་ཚང་མ་ང་ད་ལྟ་ཀམ་པུ་ཊར་ནང་ལ་ཡོད། འོ་འདི་གི་ཟླ་བ་གཅིག་གི་རྗེས་ལ། ཨ་ནི་ངའི་སྤུ་གུ་ཚོ་ཉ་ལེ་བཟོས། ང་ཞང་བཙོང་མ་བཟོས། གཉིད་ལམ་ནང་ལ་ཞང་བཙོང་མ་མྱོང་། ཞེ་དྲག་གི་སྤོབས་པ་ཡོད། འོ་འདི། འདི་གི། འདི་ལ་ངེད་ཀྱི་ཀྲུང་གའི། འོ་ཁོ་བློ་བཟང་རྒྱ་མཚོ་རེད། ཀྲུང་གའི་རེད་ཟེར་མཁན་དེ་ང་མ་རེད་ད། ཁོ་བློ་བཟང་རྒྱ་མཚོ་རེད་ཟེར་ལབ་པ་གཅིག་པོ། ལབ་པ་གཅིག་པོ་ལ་ཡ། ཨ་ནི་དབུས་གཙང་སྐད་འཕྲིན་ནང་ལ་ཟླ་བ་ཚེ་རིང་གི་རྒྱུག་ཁྱི་མི་10་ཅིག་གིས་ང་ལ་ཡ། ཨ་ནི་པར་དེ་ཚོ་འདྲ་མ་འདྲ་བཟོས་བྱས། ངོ་དེབ་11་རྫུན་མ། དེ་ན་དེ་ས་མེད་རྒྱུ། འདི་འདྲ་འདྲ་འདྲ་བཟོས་བྱུང་ད། ངོ་རྒྱུ་མཚན་འདི་རྒྱལ་གཅེས་མི་མང་ལ་ཡ། ཨ་ནི་དཔང་པོ་གནང་ནས། སྤྱི་ཚོགས་དཔྱད་བརྗོད་པ་ཚོ་གིས་དཔྱད་བརྗོད་གནང་བྱས། DNA་འདི་བརྟག་དཔྱད་བྱེད་ག་མགྱོགས་ནས་ཡོང་འདུག་ཨ་ནི་དེ་ལ་ཡ་ཨ་ནི་རྒྱབ་སྐྱོར་དགོས་ཀྱི་འདུག་རྒྱབ་སྐྱོར་སུས་བྱེད་ཀྱི་རེད། ད་ལྟ་རྒྱལ་བ་རིན་པོ་ཆེ་གནང་བ་འདི་དགོས་པ་དགག་བྱ་རེད། རྫུན་མ་རེད་ཟེར་མེ་ལ་རང་བཙན་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོའི་སྤྱི་ཚོགས་འདི་རྒྱ་མི་གུང་ཁྲན་ལས་སྡུག་པ། སྤྱི་རྒྱུག་གི་ད་ཟླ་བ་ཚེ་རིང་གི་ཨབ་ཕྲུག་དེ་ཚོ་རེད་ཤག་དོན་དངོས་ངའི་ཐོག་ལ་ཡ་ཨ་ནི་ཉམས་མྱོང་བྱུང་། འོ་འདི་དྲང་པོའི་ངོ་ནས་བཤད་ཅིག་ཡིན། དེ་ནས་སྤྱི་རྒྱུག་གོ་ད་བློ་བཟང་སེང་གེ་ལགས་དང་འདི་ག་རེ་འདི་ལག་པ་འཆང་བ་ཡིན་ན་ཐར་ཡས་ཡོད་མ་རེད་ད། ཡིག་ཆ་འདི་གས་འདི་གཙང་མ་བཟོ་དགོས་རེད་ད། ཁྲིམས་ཀྱི་ཐོག་ནས་གཙང་མ་བཟོ་དགོས་རེད་ད། བློ་བཟང་སེང་གེ་ལགས་བཀའ་ཤག་གི་སྲིད་སྐྱོང་རེད། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡིན་པ་ནང་བཞིན་དེ་དུས་ཙམ་པ་ཁྲིམས་དང་འབྲེལ་བ་ཡོད་མ་རེད་ད། མགོ་བདེ་བོ་གི་སྐད་ཆ་འདི་གི་འོག་ལ་ཡ་དབུས་གཙང་མི་མང་མགོ་སྐོར་ཐེབས་ཡོང་། གཟབ་གཟབ་གནང་ལ། ཨ་ནི། ནིའུ་ཡོག་ལ་བསྡད་ཀྱི་ཡོད་ང་། མེ་ལ་རང་བཙན་ཟེར་མཁན་དེ་ག་དུས་ཐུག་ཡས་ཡིན་པ་ས་ཆ་སྤྲད་རོགས་བྱེད་ཟེར། ཁྱོད་ཚོས་ང་ལ་ཚུར་བཏང་མཁན་དེ་ཚོ་ཕར་ཧོར་ཡ་ད་རང་ལ་ག་རེ་ལན་སྤྲད་རོགས་བྱེད། ང་ཁོ་ཐུག་ཡས་རེད་ཤག་ཟེར། ང་མེ་ལ་རང་བཙན་ཟེར་ན་པུ་ལི་སི་གིས་ག་འདྲ་བཙལ་ག་འགྲོ་གི་རེད་ཨ། མ་གཞི་ཁོ་ཚོས་ང་ནག་པོ་བཟོས་པ་རེད་བ། ཁུངས་སྐྱེལ་ཤོག་ལབ་ཡིན། དང་པོ་ག་ལ་ང་ཁུངས་སྐྱེལ་ཤོག་ལབ་ཡིན། ཨ་མདོ་དེ་གིས་ག་རེ་གསུངས་སོང་། ཨ་མདོ་དེ་གིས་ཁ་པར་ཨང་གྲངས་ཡས་ད་ལྟ་ང་ཡོད། ནམ་མཁའ་ལ་ལ་འདི་གློག་ཀླད་ཀྱིས་བཟོས་རྒྱུ་རེད་འདུག་ཨ། དགོངས་དག་ས། དགོངས་དག་ས། ཨ་ནི་ཁོ་རང་བཤད་སའི་ཚོགས་པ་དེ་ནང་ལ་ཁ་སང་ངས་བཤད་པའི་གི་སྐད་ཆ་དེ་པར་དེ་ལ་གཞི་བཞག་ནས་ངས་ག་རེ་ལབ་པ་ཡིན། པར་དེ་གློག་ཀླད་ཀྱིས་བཟོས་རྒྱུ་རེད་ཤག་ཨ་ནི་ངས་ཁོ་རང་ལ་ཡ་ཁོ་རང་དང་ཁོ་རང་གི་ནང་མི་ལ་ཡ། སེམས་ཚོར་ལ་ཡ་དཀའ་ངལ་འཕྲད་པ་དེ་ལ་ཡ་ངས་དགོངས་དག་ལབ་ཀྱི་ཡིན་ཟེར་གསུང་གི། འདི་གི་སྒྲ་དེ་ངའི་ཁ་པར་ཨང་གྲངས་ནང་ལ་ཁོ་རང་ག་རེ་བཤད་པ་དེ་ང་ལ་བསྐུར་སོང་། ད་ག་རེ་ནོར་སྲིད་པ་རེད་བ། ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་ཆགས་སོང་། དེ་ཉིན་མོ་དེ་ནས་རེད་བ། དེའི་རྗེས་ལ་ང་གཉིས་ཕ་གིར་ཐུག་འདུག་སི་ཊི་ཧོལ་གི་ཁོ་རང་ཕ་གིར་ལས་ཀ་བྱེད་འདུག་བ། ཧ་གོ་རེད། མགོ་སྐོར་ཟེར་དེ་ལ་ཐེབས་སྲིད་པ་རེད་བ། ཆེད་མངགས་མགོ་སྐོར་ཐེབས་ཆེད་དུ་ཨ་ནི་ག་རེ་འདི་འདྲའི་པར་གློག་ཀླད་ཀྱིས་བཟོས་རེད་བ། ད་ལྟ་འོ་འདི་འདྲ་ཡིན་དུས་ད་བུ་མོ་གིས་བུ་མོ་ལ་བརྙས་བཅོས་བཤད་པ་དེ་ཚོ་རེད་བ། ཁྲིམས་འགལ་ག་ཚོད་ཡོད་མེད་ཚང་མས་མཁྱེན་གྱི་རེད། མེ་ལ་རང་བཙན་ག་དུས་ཐུག་ཡས་ཡིན་པ་ལབ་ཤོག་ཨ། ལབ་ཤོག་མེད་ཞིང་ང་ལ་ཁུངས་སྐྱེལ་ཤོག་མེད་ཞིང་། ཁྱོད་ནང་བཞིན་རྒྱ་གར་ལ་སློབ་སྦྱོང་བྱས། རྒྱ་གར་གཞིས་ཆགས་ཀྱི་ཐོབ་ཐང་ལེན། རྒྱ་གར་ལ་ལས་ཀ་བྱས། ཡིན་ནའི་ཨ་རི་ལ་སྐྱབས་བཅོལ་ལེན། སྐྱབས་བཅོལ་ག་འདྲས་སེ་ལེན་པ་ཡིན་པ་ཨ། བྱས་ཙང་ཁྱོད་ཚོའི་བཟོ་འདྲ་བོ་འདི་ཚོ་ལ་ཡ། དཀའ་ངལ་དང་དོ་ཕོག་བྱུང་ན་འདིའི་འགན་འཁྲི་དེ་ཁྱེད་རང་གིས་འཁྱེར་དགོས་རེད་ད། བྱས་ཙང་འདི་དཀའ་ངལ་མ་འཕྲད་གོང་ནས་དང་པོ་ང་ཚོ་ཐུག་གོ། ཁྱོད་ལ། ཁྱོད་ཐམས་ཅད་མཁྱེན་པ་མེད་ཙང་གཅིག་བྱས་ན་ཁྱེད་མིའི་མགོ་སྐོར་འོག་ལ་ཚུད་སྲིད་ཀྱི་རེད། སྔོན་མ་ཨ་མདོ། ཨ་མདོ་ཁོ་རང་ལ་ཡ་མགོ་སྐོར་བཏང་པ་ནང་བཞིན་ཁྱེད་རང་ལ་ཡ་མགོ་སྐོར་ཅིག་ཐེབས་ཡོད་ན། ངས་བསམ་ཤེས་བྱེད་ཐུབ་ཀྱི་རེད། ང་དེ་འདྲའི་བསམ་ཤེས་བྱེད་ཐུབ་མཁན་བསམ་བློ་གུ་ཡངས་ཡོད་མཁན་ཁོག་པ་ཆེན་པོ་ཡིན་པ་དེ་འདྲ་ཅིག་ཡིན། ཡིན་ནའི་ད་ལྟའི་བཙན་པོའི་གདུང་རྒྱུད་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོས་པ་རྒྱུ་མཚན་ལ་ཅིག་བྱས་རེད་ཟེར་དུས་ཙམ་པ་དེ་ངས་འགན་མ་འཁྱེར་ན་ལས་རྒྱུ་འབྲས་འགྲོ་གི་མ་རེད་བ། རྒྱལ་བ་རིན་པོ་ཆེ་ལ་ཡ་རེད་བ། མཚན་ལ་ཡ་མཚན་ཤས། ཏིལ་འབྲུ་ཙམ་ཡང་མ་ཟོས་བསམ་པའི་གི་དམ་བཅའ་དེ་ང་ལ་ཡོད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ལ་ཡོད་པས་ཨ། དུས་མ་ཅིག་མང་པོ་ཞུས་ཡོད་པས་ང་བདུན་ཞུས་ཡིན། བྱས་ཙང་བླ་མ་སློབ་མ་གི་དམ་ཚིག་སྲུང་བའི་ཐོག་ནས། སུ་བདེན་པ་རེད་འདུག་སུ་རྫུན་མ་རེད་འདུག་ཁྱོད་ཚོས་ལྟ་དང་ཨ། རྒྱལ་བ་རིན་པོ་ཆེ་གིས་སློབ་སྦྱོང་ག་ཚོད་གནང་མ་ཟེར་ངོ་ཚ་ཡ་མེད་རྒྱུ་ཁྱེད་ཚོ་ལ་ཨ། ང་མི་ཚེ་ནང་ལ་སློབ་གྲྭ་འགྲོ་མ་མྱོང་། སོ་སོ་རང་སྦྱོང་བྱེད་རྒྱུ་ཡིན། དབྱིན་ཇི་དང་བོད་ཡིག་རང་སྦྱོང་བྱེད་རྒྱུ་ཡིན། ཁྱོད་ཚོ་ངོ་ཚ་གི་མི་འདུག་ཨེ་ཨ། ཁྱོད་ཚོ་ཡ་གི་ཕྱིན་བྱས་བོད་གཞུང་ཕ་གའི་ཆེས་མཐོའི་ཁྲིམས་ཁང་ནང་ཕྱིན། ང་སྐུ་མཁྱེན་འདི་མ་པར་སྟོན་གནང་དང་། ཕོ་ཊོ་ཀོ་པི། ཀང་ར་ཁྲིམས་ཁང་དང་། ད་ག་ནང་བཞིན་གྱི་ཨ་ནི་འདི་གི་ཟླ་བ་ཚེ་རིང་དང་སྤྱི་རྒྱུ་སྒེར་བདག་འདི་ཚོ་འབྲེལ་བ་ཡོད་རྒྱུ་དེ་ཚོ་དེ་སྤྲད་རོགས་བྱེད། སྤྲད་དགོས་བྱེད་ཀྱི་རེད་བ། འདི་ཁྲིམས་ཞིབ་ཁང་འདི་ང་ཚོའི་རེད་བ། ང་ཚོ་ལུང་པ་ད་ཡོད་མ་རེད་དེ། ཡིན་ནའི་ང་རང་ཚོ་དམངས་གཙོའི་ལམ་སྲོལ་ལ་ཡ་འདི་སྦྱང་གནང་གི་ཡོད་ཙང་སྤྲད་དགོས་བྱེད་ཀྱི་རེད་བ། ཀང་ར་ནི་ངས་ཁ་སང་འདི་སྤྲད་སོང་བ་དེ། ཟླ་དུས་ཚེས་གྲངས་ཀྱི་ཁྲིམས་ཀྱི་ཨང་ག་ཚོད་ཡིན་པ་དེ། འདི་གི་ཕའིལ་དེ་ནས་རྒྱ་གར་གྱི་ཡིག་ཆ་ཉར་ཡ་ལས་དཔེ་ངན་པ་ཡོད་རེད། རྒྱ་གར་གྱི་ཡིག་ཆ་དེ་ཚོ་སྔས་མ་སྔས་མ་གི་ཡིག་ཆ་ཏག་ལ་ཐར་སུབ་སུབ་ཐོན་ཡོད་རེད། བྱས་ཙང་བལྟས་བྱས། ཟླ་བ་ཚེ་རིང་བདེན་པ་ཡིན་ན་ཟླ་བ་ཚེ་རིང་བཀག་ཉར་བཟོས་དང་། ང་ཚོ་ལས་སྤྱི་རྒྱུ་སྒེར་བདག་གི་ག་རེ་དེ་དབུས་གཙང་མིང་གི་ནི་ཚོགས་གཙོ་གདན་འཁེལ་དེ་འདྲ་དང་དབུས་གཙང་སྤྱི་འཐུས་དེ་འདྲ་དགོས་ཀྱི་མི་འདུག་ད་འདོད་དཀྲུག་ཤིང་བརྒྱབ་བྱས་ལོག་འགྲེལ་བྱས་བྱས་རེད་བ། ཁ་ཁྱ་ཁྱ་བྱས་ནི་འགྲོ་གི་འདུག་བ། འདི་ད་འདི་ཁོ་རང་གིས་གཅིག་བྱས་ན་ལོ་རྒས་ན་རྫི་ཐིབས་དེ་འདྲ་བྱས་ནི་ཡིན་སྲིད་ཀྱི་རེད། ཡིན་ནའི་སྤྱི་རྒྱུ་སྒེར་བདག་དེ་འདྲ་མེད་ན་ཡག་ཤོས་ཡིན། ངེད་ཀྱིས་བཤད་པ་དེ་ད་ལྟ་དེ་ཁྲིམས་ཡིག་དེ་གས་དེ་གཞི་ལ་བཞག་ནས་བཤད་པ་ཡིན། མི་ལ་རང་བཙན་ཨ་རང་ག་ཐུག་ཨ། དེའི་སྐོར་ལ་སྐད་ཆ་བཤད་འོ། ངེད་ཀྱི་སྤུ་ཉ་ལེ་རེད་འདུག་བས། ག་རེ་རེད་འདུག་བས། མ་ཉེས་ཁ་གཡོག་བོད་པའི་མི་འདི་ལས་སྡུག་པ་འདི་འདྲ་ད་ཡོད་ས་མ་རེད། དངོས་གནས་སྤྱི་ཚོགས་ནང་ལ། འདི་ངས་བཤད་ཆོག་ད་ང་རིག་གནས་གསར་བརྗེ་ཆེན་པོ་སྐབས་རེད། ད་ད་ལྟ་ཁྱེད་ཚོ་ཡིད་ཆེས་ཆེ་ས་ག་རེ་ཡོད་རེད། སྔས་མའི་གི་ཚེ་རིང་འོད་ཟེར་ལགས་ཀྱི་པཱ་ལགས་དེར་སྐད་བྱས། བཅིངས་འགྲོལ་དམག་མི་མཉམ་དུ་མདུན་ལ་ཡར་ཡོང་གི་ཨ་ནི་ཁོ་རང་པར་རྒྱག་དགའ་བོ་ཡོད་ཙང་པར་རྒྱག་བས་ཀྱི་པར་ཆས་དེ་ལྷག་རེད་བ། རེད་བ། པིན་ཤོག་དེ། དེ་གི་ད་ལོ་རྒྱུས་ནང་ལ་ཁ་བྲལ་དགོས་རེད་བ། སྐབས་དེ་དུས་ཙམ་པ། དགོན་པ་གཏོང་མཁན་དང་ང་ཚོ་གི་རྒྱུ། ང་ཚོའི་ནང་ལ་ཅི་ད། གཞུང་བཞེས་ལ་ནི་ཐེངས་མ་13་བཏང་རེད་ད། ད་ལྟ་དེ་རྒྱ་མི་གི་ཚགས་པར་ནང་བཏོན་རེད། གམ་པ་ལ་ཡར་བརྒྱབ་བྱས་རྒྱང་རྩེ་ལ་ཡར་མི་ཚང་གཉིས་གསུམ་ཞིག་ཕར་ཕུད། དེ་ནས་ཕྱུག་ཤོས་དེ་ང་ཚོ་རེད་ཟེར་ལབ་རེད་ད། ག་ཟེར་ན་ངེད་ཀྱི་སྤོ་རྨོ་ལགས། མི་རབས་ནས་མི་རབས་མི་རབས་ནས་མི་རབས་བུ་མ་ལུང་ལུང་བཏང་མ་དེ་ཚོང་པ་རེད། རྒྱ་གར་གྱི་ཅ་ལག་བོད་ལ་བཙོང་། བོད་བྱང་ཚོང་ལྷོ་ལ་བརྒྱབ། ལྷོ་ཚོང་བྱང་ལ་བརྒྱབ་ཕྱིན་མཁན་གྱི་ཚོང་པ་རེད། སྤོ་ལགས་བློ་གསལ་གླིང་གི་གྲྭ་པ་གྲྭ་ལོག་ཅིག་རེད། འོ་དེ་འདྲས་དེ་འདྲས་ཡོད་རྒྱུ་གི་དེ་ཡིན། ང་ཚོའི་ཡོད་པ་དེ་ཚོ་དཔེ་སྡུག་པོ་བཏང་རེད། ཨ་ནི། བོད་པའི་མི་དེ་རེད་བ། ང་ཚོའི་སྤོ་ལགས་ཀྱི་ཡན་ཆད་ཏང་ག་གཞིས་ཀ་ཟིན་དུས་ཙམ་པ། གསོས་ཕྲུག་ཕ་མ་མེད་རྒྱུ་ཅིག་དེའི་མིང་ལ་པད་མ་ལྷ་སྒྲོན་རེད། ནམ་རྒྱུན་མི་ཆུང་ལ་ཡ་བྱིའུ་ཆུང་ཐེབས་ཏོག་ལབ་ཀྱི་རེད། བྱིའུ་ཆུང་ཆུང་ཞིག་བ། འོ་འདི་པད་མ་ལྷ་སྒྲོན་ཟེར་གསོས་ཕྲུག་ཉར་ཡོད་རེད། ལྷ་ས་མི་རེད་བ། སྤོ་ལགས། སྙིང་རྗེ་ཡོད་རེད་བ། གྲྭ་པ་གྲྭ་ལོག་བློ་གསལ་གླིང་གི་གྲྭ་ལོག་རེད་བ། སྙིང་རྗེ་ནས་ཕ་མ་མེད་རྒྱུ། ཇོ་མོས་ག་རེ་བྱས་པ་རེད། འཐབ་འཛིང་ཞེ་པོ་བཏང་རེད། ང་ཚོའི་མི་ཚང་གི་ཐབ་ཚང་གི་རྒྱུ་ཡི་ཕྱེད་ཀ་མོ་ལ་སྤྲད་རེད། ག་ཟེར་ན་མོ་གསོས་ཕྲུག་ཡིན་ཙང་། ཕྱེད་ཀ་ངའི་ཨ་མ་ལགས་ལ་ཕུལ་རེད། ཨ་མ་ལགས་དེ་དུས་ཙམ་པ་བོད་རང་བཙན་ཡོད་དུས་ཙམ་པ་བཙུན་མ་རེད། འཐབ་འཛིང་ཞེ་པོ་བཏང་རེད། སྤོ་ལགས་ཀྱི་ཚིག་གོ། ད་སྤོ་ལགས་བཙོན་ཁང་ཚིག་གོ་མར་འཐེན་བྱས་མོས་འཐེན་བྱས་ཨ་ནི་མཇིང་པའི་སྒང་ལ་ཞོན་བྱས་དེ་འདྲའི་སྡུག་ཅག་ཡོད་རེད། བྱས་ཙང་ང་མཚམས་མཚམས་དྲ་རྒྱའི་ནང་ལ་ང་ཁྱེད་རང་གི་གསོས་ཕྲུག་ཞིག་ཡིན་ལབ་རོགས། ང་ཚོ་བོད་དེ་མགྱོགས་མགྱོགས་དེ་བཀག་བཞག་གི་ཡོད། སྤོ་ལགས་དེ་ནམ་སང་དྲན་གྱི་འདུག་ཨ། གསོས་ཕྲུག་ཟེར་མཁན་དེ་ཉེན་ཁ་ཞེ་པོ་ཞེ་པོ་ཞིག་རེད་འདུག་ཨ། བོད་པ་རེད་ད། སྡུག་པོ་ཞེ་པོ་བཏང་རེད། ཨ་ནི་མོས་སྐྱག་རྫུན་བཤད་བྱས་རྒྱ་མི་ལ་ཡ། ང་བིང་ང་བིང་ངས་ཉི་མ་གཅིག་ངས་པར་བསྟན་གོ་ཨ། པར་དེ་ང་བིང་ཟེར་མཁན་དེ་ག་འདྲས་ཟེར་ན་དཔེ་ས་ཆ་དེ་གནད་འགག་ཆེན་པོ་ཞེ་པོ་ཡོད་རེད། ཡ་སྟོད་མངའ་རིས་ལ་ཕེབས་ས་གི་ཨ་ནི་ལམ་ཁ་དེ་འཁེལ་གོ་རེད། ད་རྒྱ་མི་རྡོག་ཁྲེས་འཁྱེར་ནས་ཡོང་རེད་བ། རྒྱ་མི་རྡོག་ཁྲེས་འཁྱེར་བྱས་ལག་པ་སྟོང་པ། ཨ་རྒྱལ་ཁབ་བོད་རྒྱལ་ཁབ་ཟ་ག་ཡོང་རེད་བ། ཁོ་ཚོ་ལ་ཡ་བསྡད་ས་དགོས་རེད་བ། བོད་པ་ལྷག་བསམ་ཅན་དེ་ཚོ་བཅུག་ས་གི་བཙོན་ཁང་ཡ་དགོས་རེད་བ། ལས་ཁུངས་དགོས་རེད་བ། བྱས་ཙང་ང་ཚོའི་སྤོ་ལགས་ལ་ཡ། ང་ཚོའི་སྤོ་ལགས་དེ་དུས་དགུང་ལོ་ཆེན་པོ་ཞེ་དྲག་རེད། ཅན་ཟེར་གྱི་ཡོད་མ་རེད། ཡིན་ནའི་དེ་ག་རེ་དེ། པད་མ་ལྷ་སྒྲོན་ཟེར་གྱི་བྱིས་ཆུང་ཐེབས་ཐོག་དེ་གིས་མའོ་ཀྲུའུ་ཞི་གི་པཱ་ལགས་ཡ་སྤོ་ལགས་ཀྱིས་ཁབ་གཙག་བསྐྱོན་སོང་ཟེར་ལབ་པ་རེད། ཨ་ནི་ལོག་སྤྱོད་ནང་ལ་བཅུག་བྱས། རྒྱུ་མཚན་གཅིག་རེད། རྒྱུ་མཚན་གཉིས་དེ། སྲུ་མོ་ཆོས་སྐྱིད་ལགས་ཀྱིས་ལྷ་སར་ཡ་མེ་མདའ་སྐྱེལ་ག་ཕེབས་རེད། མེ་མདའ་སྐྱེལ་དགོས་དེ་ཁོ་རང་ལས་འགན་རེད། ཇ་སྤུ་ནོན་གྱི་ཡོད་རེད་བ། མ་གིའི་ཟིང་འཁྲུག་ལངས་ཀྱི་ཡོད་ཙང་རྫོང་གི་མེ་མདའ་དེ་ཚོ་མར་སྐྱེལ་ག་ཕེབས་དགོས་ཀྱི་རེད། བྱས་ཙང་མེ་མདའ་སྐྱེལ་ག་ཕྱིན་སོང་། མའོ་ཀྲུའུ་ཞི་ལ་ཁབ་གཙག་བརྒྱབ་སོང་ཟེར་ལབ་བྱས། རྒྱུ་མཚན་འདི་གཉིས་ལ་བརྟེན་ནས་ང་ཚོའི་གི་ཁང་པ་ཕོག་རེད། ཁང་པ་ཕོག་བྱས་སྤོ་ལགས་ཁོ་རང་བརྩིས་པའི་འདིའི་ནང་ལ་བཙུན་མ་700་ཤོང་གི་རེད། ད་ཉེས་རྡུང་བཏང་མཁན་དང་བསད་མཁན་དང་རེད་བ། ཉི་མ་གཅིག་ངས་འདི་གའི་སྐོར་ལ་ཡང་བཤད་འོ། ཕེབས་ཏེ་རོ་ཡོད་རེད་བ། མཚོ་ཡི་སྒང་དེ་བྱེ་མ་རེད། རོ་སྦས་ས་མེད་བ། སློང་མཁན་རྐང་ཐོག་ལ་ཡ། རྒྱ་མི་གི་ཆང་མིང་ཟེར་གི་རེད། དམར་ཟས། དམར་ཟས་བཏང་ཡས་ལ་ཡ་རྒྱུ་མཚན་མང་པོ་དགོས་མ་རེད་ད། མའོ་ཀྲུའུ་ཞི་སྡུག་ཅག་རེད་ཟེར་ལབ་པ་རེད་ཤག་མའོ་ཀྲུའུ་ཞི་ཡག་པོ་མ་རེད་ལབ་ཡས་འགྲོ་གི་རེད། དེ་ཚོ་བསད་མཁན་སུ་རེད། བོད་པ། ཤི་མཁན་སུ་རེད། བོད་པ། བྱས་ཙང་བོད་པ་དེ་ནང་ལ་གནད་འགག་གཉིས་འདུག་བ། གནད་འགག་གཉིས་འདུག་བ། ད་འདི་ངེད་ཀྱི་ཡ་མཚན་ཤོས་འདི་བྱུང་། ད་སྲོང་བཙན་མཁན་པོའི་མ་ཎི་བཀའ་འབུམ་བྲིས་གནང་བ་རེད་གསུང་གི་ཡོད་རེད། བྲིས་གནང་ཡོད་མ་རེད་གསུང་གི་ཡོད་རེད། ཡིན་ནའི་ལས་མ་ཎི་བཀའ་འབུམ་འདིའི་ནང་ལ་བོད་པའི་མི་རིགས་འདི་ལ་ཡ་མི་ཁག་གཉིས་ཡོང་གི་འདུག་བ། མི་སྤུས་ཚད་འདི་ཞན་པ་ཅིག་དང་སྤུས་ཚད་ག་རེ་ཡག་ག་ཅིག་ཡོང་གི་འདུག་བ། ཡག་ག་དེ་དཔེ་སེམས་པ་བཟང་པོ་བྱས། སྡུག་པ་དེ་གདུག་རྩུབ་ཆེན་པོ། ཧམ་པ་ཚ་བོ། དམར་ཤས་ཚ་བོ། སྐྱག་རྫུན་ཚ་བོ། འོ་དེ་འདྲ་ཡོང་གི་འདུག་བ། འདི་ནང་འདུག་ད་མ་ཎི་བཀའ་འབུམ་གྱི་ནང་ལ་མ་ཎི་བཀའ་འབུམ་པོ་ཏི་གཉིས་ཡོད་རེད། པོ་ཏི་གཉིས་དེ་ཆ་ཚང་ལོག་ངས་ཀློག་པ་ཡིན། དེ་ཞིག་ཀློག་ན་ད་འདི་ཕྱག་དཔེ་གཅིག་པོ་མིན་པ་བོད་ཀྱི་རྒྱལ་རབས་རང་རེད་ཤག་གང་ལྟར་འདི་སྲོང་བཙན་སྒམ་པོས་བྲིས་གནང་ཡོད་ནའི་མེད་ནའི་མི་གི་དཔྱད་པ་ཅིག་ཡོད་རེད་བ། འདི་ང་རང་ཚོའི་མི་རིགས་འདི་ནང་ལ་ཡང་རྒྱུ་གཉིས་འདུག་བ། གདུག་རྩུབ་ཆེ། ཧམ་པ་ཆེ། ཨ་ནི་དམར་ཤས་ཆེ། ཤ་ལས་དཀའ་བོ། ཡང་སྙིང་རྗེ་ཡོད་པའི་དུས་སུ་སྙིང་རྗེ། ད་དེའི་ནང་ལ་ཤས་ཅིག་ཡོད་རེད་བ། དེ་ད་ཨ་མའི་རིགས་མ་སྲིང་མོ་བྲག་སྲིན་གྱི་རིགས་ཁྱེར་བ་དེ་ཚོ་སྡུག་པ་རེད་ཡིན་པ་དང་། ཕ་སྤྲེལ་རྒན་བྱང་ཆུབ་ཀྱི་རིགས་ཁྱེར་བ་དེ་ཚོ་ཡག་ཡིན་པ། ད་འདི་སྟོན་གྱི་འདུག་པོ་ཏི་གཉིས་དེ་རེད་བ། ང་དཔེ་སྙན་པོ་ཞུ། དངོས་དེ་ང་སྙན་པོ་ཞུས་འདུག་མིག་ཆུ་ཤོར་དེ་འདྲ་ཡས་འདུག་མང་པོ་ཞུ་ཤེས་འདུག་གང་ལྟར་བོད་པའི་འདིའི་ནང་ལ་གནད་འགག་གཉིས་འདུག་དྲང་ཚུགས་ལ་ཡ་དགའ་མཁན་ཅིག་དང་རྫུན་གཏམ་ལ་ཡ་དགའ་མཁན་ཅིག་དེ་ཡག་ཤོས་དེ་སོ་སོས་ཤེས་དགོས་རེད་བ། རེད་བ། སོ་སོས་ཤེས་དགོས། ཡིན་ནའི་མགོ་མ་ཚོས་པའི་རྒྱབ་སྐྱོར་བྱས་ཏེ་མ་བྱས་ན་ཡག་ཤོས་རེད། ང་སྔོན་མ་སྤྱི་འཐུས་བདམས་པའི་སྐབས་ལ་རེད་བ། ང་རང་ཧ་གོ་བ། ང་རང་ཧ་གོ་བ་དེ་མི་དེ་སྤྱི་འཐུས་འོས་བླུག་གི་ཡོད། ཧ་མ་གོ་བ་དེ་འདྲ་ངས་ཡིན་གཅིག་མིན་གཅིག་དེ་བླུག་དེ་བླུག་ལབ་པ་ཡིན་ན་ངས་དེ་བྱེད་ཀྱི་མེད། ག་ཟེར་ན་དེ་ཉེན་ཁ་རེད་འདུག་ཨ། ཉེན་ཁ་ལྗིད་པོ་རེད་འདུག་འགན་ལྗིད་པོ་རེད་འདུག་ཨ། ད་ལྟ་ང་རང་ཚོ་རང་དབང་རང་བཙན་འཐབ་རྩོད་བྱེད་པའི་སྐབས་དེ་ལ་ཡ་ད་ང་ཚོ་ཚང་མ་འགན་དང་དབང་ཆ་གཅིག་པ་རེད་བ། དབང་ཆ་དེ་ག་རེ་རེད། ཨ་ནི་སྲིད་སྐྱོང་། ཨ་ནི་སྤྱི་འཐུས་བདམས་པའི་ད་ནང་བཞིན་སྨྲ་བརྗོད་ཀྱི་རང་དབང་ཡོད་རེད་བ། དེ་ནང་བཞིན་ལས་འགན་ག་རེ་ཡོད་རེད་བ། ལས་འགན། ཡིན་ནའི་ཁག་ཅིག་གིས་གད་སྙིགས་ཁག་ཅིག་གིས་རེད་བ། དཀྲུག་ཤིང་རྒྱག་ཡས་གཅིག་པོ་མེད་ཞིག་ལས་འགན་འཁྱེར་གྱི་མི་འདུག་ཨ། རྒྱུ་མཚན་འདི་འདྲས་བལྟས་བྱས་ད་ང་ཚོ་བོད་ཀྱི་གནས་སྟངས་འདི་འདྲས་ཆགས་པ་རེད་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་སྐུ་ལས་འདི་འདྲས་བསྐྱོན། ད་ཆ་དགུང་ལོ་90་ཕེབས་དུས་དགོས་དོན་འདི་དང་པོ་དེ་ལ་ཡ་རེད་བ། དགོས་དོན་འདི་ལ་ཡ་རྡོག་རྩ་གཅིག་སྒྲིལ་གྱི་བསམ་བློ་ཞིག་བཏང་དང་། མི་དཀར་པོ་ནག་པོ་ཟེར་དེ་འདྲ་དེ་སྤངས་དང་། ད་ཁོ་རང་ནས་ཞེ་པོ་རེད། ང་ནི་ཧང་སང་ཡོང་གི་འདུག་ཁྱེད་ཚོ་སྡིག་ཅན་སྡིག་ཅན་ངོ་ཚ་ཡ་མི་སྐྱོ། སྤྱི་འཐུས་ཀྱི་ཟླ་བ་ཚེ་རིང་གི་ག་རེ། རྒྱབ་སྐྱོར་དེ་ཚོ་མི་དཀར་པོ་ནག་པོ་ཟེར། མ་ཉེས་ཁ་གཡོག་ཟེར། སྤུ་གུ་ཉ་ལས་ཟེར། དེ་ཚོ་ལ་ཡ་རབས་བཟང་སྤྱོད་ཟེར་མཁན་དེ་རྩ་བ་ཉིད་ནས་མི་འདུག་དེ་ཚོ་གི་རྒྱལ་བ་རིན་པོ་ཆེ་ལས་ཧ་ད་མེ་ལ་ཟེར་མཁན་ཞིག་འདུག་བ། རང་བཙན་ཟེར་མཁན་ཞིག་འདུག་བ། ད་ད་འདི་ལ་ཡ་རྒྱབ་སྐྱོར་ཡོད་ཟེར་མཁན་བལ་ཡུལ་འཕན་པོ་རྒྱལ་མཚན་ཡིན་ལབ་མཁན་ཞིག་ལབ་སོང་། འདི་དང་འདི་འདྲ་བོ་ག་ཚོད་ཡོད་རེད། ཁྱེད་རང་ཚོ་གི་རྒྱབ་སྐྱོར་དེ་ལ་བལྟས་བྱས་ང་ཚོའི་དབུས་གཙང་གི་གནས་སྟངས་འདི་འདི་འདྲ་ཆགས་པ་རེད་ད། ང་ཚོ་ཞེ་དྲག་ངོ་ཚ་བོ་བཟོས་བྱུང་། ད་ལྟའི་ས་ག་ཟླ་བ་ལ་ཡ་གནས་ཚུལ་བདེན་པ་ཡིན་ཙང་བདེན་པ་ར་སྤྲོད་མ་བྱས་པ་ཡིན་ན་འགན་མ་འཁྱེར་བ་ཆགས་ཀྱི་འདུག་འདིའི་ཆེད་ནས་ངས་བོད་ཀྱི་བསྟན་པ་ཆབ་སྲིད་དང་བོད་མི་རིགས་འདི་གནས་དང་མ་གནས་བོད་བསྟན་པ་ཆབ་སྲིད་དང་འབྲེལ་བ་ཡོད་དུས། ཨ་ནི་ནང་པ་སངས་རྒྱས་དང་འབྲེལ་བ་ཡོད་དུས། འདིའི་ཆེད་ནས་ངས་ལྷག་བསམ་ཀུན་སློང་རྣམ་པར་དག་པའི་ཐོག་ནས་ངས་དྲང་པོ་དྲང་བཞག་བཤད་པ་ཡིན། ཨ་ནི་རྣམ་པ་ཚོ་གིས་རྒྱུ་མཚན་འདུག་ན་སོ་སོ་རྒྱུ་མཚན་འདུག་ན་རེད་ད། དཔེར་ན། སྤྱི་རྒྱུ་སྒེར་བདག་ལ་ཡ་དགའ་མཁན་ཅིག་ཡིན་ན་རེད་བ། ངས་དེ་རྒྱུ་མཚན་ལ་ཟ་ཡ་བྱུང་ན་ཁེ་བཟང་རེད་བ་ཟེར་གི་རེད་བ་མི་རེད་བ། ཟེར་ཞོར་ཁྱིམ་ཚང་བ་དྲང་པོ་ཡོད་རྒྱུ་མི་དེ་ཚོ་མེད་པ་ཡིན་ན། དང་ཡོ་ལུང་སློབ་གྲྭ་སོ་སོའི་མིང་ཐོག་ཏུ་བཟོས་པ་ནང་བཞིན་དེ་ནས་མར་རིམ་པ་རིམ་པ་སོས་གངས་ཅན་སྐྱིད་གཤོངས་དེ་ཚོ་དང་དེ་ནས་མར་ཡོང་རོགས་སྤྱི་རྒྱུ་སྒེར་བདག་སོས་ཁེ་བཟང་རེད་བསམ། སྡེ་བའི་ནང་ལ་རེད་བ། སྡེ་བའི་ནང་ལ་ཡ། སྡེ་བའི་ནང་ལ་གང་བྱུང་བ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་བ། ད་ཆ་འདི་གས་འདི་ཉེན་ཁ་མེད་པ་ཅིག་བཟོ་ཡས་དེ་ད་ང་ཚོས་འགན་འཁྱེར་ཐུབ་ཀྱི་རེད་ད། དེ་འདྲ་ཅིག་ཡིན་ཙང་ངས་དེའི་ཐོག་ནས་བཤད་ཀྱི་ཡོད་ད། བཤད་ཀྱི་ཡོད་ད། ཡིན་ནའི་དེ་འདྲ་མ་བསམ་ལ། ད་སྙིང་རྗེ་ག་རེ་ཡིན་ནའི་མིན་ནའི་ཁོ་དབུས་གཙང་ཅིག་རེད་བསམ་ནས་སྙིང་རྗེ་ང་ཚོ་ལས་བྱེད་པོ་རེད་བ། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ལས་ཧ་ད་དེ་ཚོགས་པ་འདི་ཚོ་ནང་ནས་ཁོ་ཚོ་ལོ་མང་པོ་ལོ་བཅུ་ཕྲག་གཉིས་བཤད་སོང་ཨ། ང་ཚོས་ངའི་བཟོད་པ་སྒོམ་སོང་ཨ། ངའི་སྤུ་གུའི་བཟོད་པ་སྒོམ་སོང་ཨ། ངེད་ཀྱི་སྤུན་ཀྱག་ཚོའི་བཟོད་པ་སྒོམ་སོང་ཨ། འོ་འདི་རེད། ཁྱད་པར། ལོ་མང་པོ་ཁ་རེ་བཟོད་པ་སྒོམ་རེད། ད་བཟོད་པ་སྒོམ་དྲགས་ཙང་ཨ་ནི་སྤྱི་ཚོགས་རུལ་སུངས་ལ་འགྲོ་ཡས་ཀྱི་ཉེན་ཁ་འདུག་བསམ་ཙང་ཨ་ནི་ངས་འགན་འཁྱེར་བའི་ཐོག་ནས་ང་ལས་རྒྱུ་འབྲས་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་དུས་ཨ་ནི་སྐད་ཆ་དྲང་པོ་བཤད་འདི་དང་འདི་དང་པོ་སོ་སོ་རང་ནས་ཨ་ནི་འགོ་བཙུགས་ཡས་ཅིག་གལ་ཆེན་པོ་མཐོང་གི་འདུག་ཆོས་དང་འབྲེལ་བ་མཐོང་གི་འདུག་དེ་འདྲའི་ཐོག་ནས་ཞུས་པ་ཡིན། ཨ་ནི་བོད་རྒྱལ་ལོ། ད་དེ་ཟེར་མཁན་མང་པོ་ཅིག་འདུག་རྣམ་པ་ལྷན་རྒྱས་ཀྱིས་དུས་ཚོད་བཏང་གནང་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ང་ས་ནས་ས་ཟ་ཡས་མེད། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེས་བཙུགས་གནང་བའི་གི་ང་རང་ཚོའི་གི་བཙན་བྱོལ་གྱི་གཞུང་དེ་ལམ་ལོག་པ་ཅིག་ལ་མ་འགྲོ་བས། ལྷག་པར་དུ་ན་ངོ་ཚ་དངོས་གནས་བོད་ཀྱི་མིང་འདི་ཁྱི། ག་བ་ཅིག་ནས་བོད་ཀྱི་མིང་མ་འགྲོ་བ་འགྲོ་ས་ཡོད་མ་རེད་བ། སྐྱབས་བཅོལ་ཞུ་དུས་ང་བོད་པ་ཡིན་ཟེར་ལབ་ཀྱི་ཡོད་བ། སྒྲུང་རྫུན་མ་ཉོ་གི་ཡོད་བ། མིང་དང་སྐྱེས་ལོ་དེ་རྩིས་སྒྲུང་མ་ཟེར་མཁན་དེ་ཚོ་ཙམ་སྒྲུང་ཉོ་རྒྱུ་དེ་ཚོ་ཚང་མ་དྲན་གྱི་ཡོད་བ། ང་ཚོ་ད་ལྟ་བར་དུ་ཁྱེད་རང་སྐད་ཟེར་གྱི་མི་འདུག་བ། བོད་པ་གཅིག་པ་ཡིན་ཙང་། ད་ཁྱེད་ཚོས་ཀྱི་ཡ་ཏིས་བསམ་བློ་བཏང་དང་ཨོ། བདེན་པ་ལ་ཡ་བདེན་པ་ག་རེ་རེད་འདུག་རྫུན་པ་ག་རེ་རེད་འདུག་རེད་བ། དབྱེ་བ་དཔྱད་ཀྱི་དུས་ཚོད་བཏང་དང་། རྣམ་དཔྱོད་བཏང་དང་བསམ་བློ་བཏང་དང་འོ་དེ་ངའི་རེ་བ་ཡིན། ད་ངས་བཤད་ནི་མཐའ་མ་དེ་ང་ལ་རྒྱབ་སྐྱོར་ཅི་ཡང་མེད་པ་ཡིན་ནའི་ང་ལ་འགྱོད་པ་ཐེག་པ་གཅིག་མེད་ཟེར་འོ་དེ་ཐག་ཆོད་པ་གཏོང་ཞུ་ཡ་ཡིན། ད་བོད་རྒྱལ་ལོ། བོད་རང་བཙན་གཙང་མ་རྒྱལ་ལོ། ཐུགས་རྗེ་ཆེ། ཨ་ནི་ཡུ་ཊུབ་པ་ཚོ་གི་མ་བརྗེད་པ་བཏང་གི་ཡོད་ན་མ་བརྗེད་པ་མ་བསྡུ་བ་འདི་གལ་ཆེན་པོ་ཞེ་དྲག་ཡིན། བོད་བཙན་པོའི་ལོ་རྒྱུས་འདི་རྒྱལ་བ་རིན་པོ་ཆེ་དགོས་དབང་གིས་བཟོས་རེད་ཟེར་དུས་ཙམ་པ་ཁ་ཧམ་པ་ཆེ་ཐག་ཆོད་རེད། ད་རྒྱལ་བ་རིན་པོ་ཆེ་ལ་ཡ་འདི་བཟོ་གི་ཡོད་རེད། ད་འདི་འདྲ་ཡིན་དུས་ཙམ་པ་སུས་ཡུ་ཊུབ་པ་སུས་གི་བཟོས་ནས་མ་བཏུབ་དང་རེད་བ། ཨ་ནི་གོ་བརྡ་འཕྲོད་ཀྱི་རེད། ཨ་ནི་མིན་པའི་སྐད་ཆ་ཞིག་ཡོད་ན་ང་ལ་ལབ་དང་སྐད་ཆ་ངེད་ཀྱི་འགན་འཁྱེར་གྱི་རེད། ང་ག་རེ་བཤད་པ་དེ་ག་དེ་འདི་འདྲའི་གཞི་ལ་བཞག་ནས་བཤད་ཀྱི་ཡོད། ང་ལ་སྐྱོན་ག་རེ་ཡོད་ཡོན་ཏན་ག་རེ་ཡོད་ངས་ཧ་གོ་གི་རེད་བ། ངས་གང་བཤད་པ་དེ་ང་དྲང་པོ་ཡིན། ཡིན་ནའི་ངས་གཅིག་བཤད་ཚར་ན་རེད་བ། བཤད་ཀྱི་ཡིན་ལབ་ན་བཤད་ཀྱི་ཡིན། ད་ནི་བཤད་ཀྱི་ཡིན། རྗེས་མ་ལ་རྒྱའི་རྟ་ཕོ་སྐོར་ལ་བཤད་ཀྱི་ཡིན། འོ་བཤད་ཀྱི་ཡིན། ལ་རྒྱའི་རྟ་ཕོ་སྐོར་ལ་བཤད་ཀྱི་ཡིན། ད་འདི་གཞོན་པ་ཡོད་རེད་བ། གཞོན་པ་ཆབ་སྲིད་བཙོན་པའི་གི་ག་རེ་ཐོབ་ཐང་ལས་ཆབ་སྲིད་བཙོན་པ་མིན་པ་འདི་འདྲ་ཡིན་ནའི་བཤད་དགོས་བྱུང་ན་བཤད་ཀྱི་ཡིན། བཤད་དགོས་མ་བྱུང་ན་གཡུག་ཞོག་སྙིང་རྗེ། ས་མཐའ་སྤུ་གུ་ཚོ་ད་བོད་པ་གཅིག་པ་རེད་བ། ཡིན་ནའི་ལས་བཤད་དགོས་བྱུང་ན་བཤད་ཀྱི་ཡིན་ཟེར་ད་ལྟ་ནས་ལབ་བཞག་ཡོད་དོ། ང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་སྙིང་རྗེ་མི་འདུག་ཟེར་ལབ་མི་དགོས་ཅིག་བཟོས་ཤོག་ཐུགས་རྗེ་གནང་། ཨ་ནི་ད་བཤད་ཆོག་པ་ཅིག